ད་འདི་ནས་མར་རབ་བྱེད་19་པོ་དེ། རབ་བྱེད་19་པོ་དེ་ཤོ་ལོ་ཀ་གཅིག་རེད། རབ་བྱེད་19་པོ་དེ་དོན་དག་རྡོག་རྡོག་ཚུར་བསྡུས་པ་ཡིན་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྟོན་པ་གཞན་དག་དང་མ་འདྲ་གི་ཁྱད་ཆོས་མང་པོ་འདུག་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སྟོན་པ་སངས་རྒྱས་བཅོམ་ལྡན་འདས་མ་ཡིན་པའི་བྲམ་ཟེའི་སྟོན་པ་དེ་འདྲ་དང་ཅིག་མུ་སྟེགས་པའི་སྟོན་པ་དེ་འདྲ་འདྲ་མ་འདྲ་ཚུར་བསྡུར་ཡོང་པའི་ཁ་ཐུག་ལ་ཡང་། སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་སྟོན་པ་གཞན་དག་ལ་མེད་དེ་ཡོད་གི་ཧ་ལས་པའི་ཡོན་ཏན་མང་པོ་ཞིག་རང་འདུག་རེད་དེ། དེ་གའི་ནང་ནས་ཁྱད་ཆོས་གཅིག་དཔེ་འབུར་དུ་ཐོན་པ་ལྟ་བུར་གཅིག་གི་ཁྱད་ཆོས་གཅིག་ཡོད་དུ་ཡོད་དུ་ག་རེ་འདུག་ཟེར་ན། རྟེན་འབྱུང་གསུངས་པ་དེ་རེད་ཤག་ཞེས་བྱས། རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་དེ་ཐུབ་པའི་ཁྱད་ཆོས་བླ་ན་མེད་པར་བསྟན་པ་ཟེར་བ་དེ་དེ་རེད། རྟེན་འབྱུང་གསུངས་པ་ཐུབ་པའི་ཁྱད་ཆོས་བླ་ན་མེད་པར་བསྟན་པ། འདུག་སེ་ལབ་བཞག་ན་ཕལ་ཆེར་འགྲིག་གི་ཡོད་ས་རེད། སྟོན་པས་གནང་ན་རྟེན་འབྲེལ་སྟོན་པ་དང་། ཤེས་རབ་གནང་ན་རྟེན་འབྲེལ་ཤེས་པ་ཉིད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ད་འཛམ་བུ་གླིང་འདིའི་ནང་ལ་ཡང་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། དེ་གའི་དཀྱིལ་ནས་ང་ཚོ་ནང་པ་དེ་ཆ་ཤས་གཅིག་རེད། འཛམ་བུ་གླིང་གི་ཆོས་ལུགས་གང་ག་ནང་པའི་ཆོས་ལུགས་མ་རེད། འཛམ་བུ་གླིང་ལ་ནང་པ་ཡིན་པ་དང་ནང་པ་མ་ཡིན་པ་ཞེས་ནང་པ་མ་ཡིན་པ་ཞེ་དྲག་གི་མང་གི་ཡོད་རེད། ནང་པ་དེ་འཛམ་བུ་གླིང་གི་ཆོས་ལུགས་ཀྱི་ཐོག་ནས་བཤད་ན་ཨང་ཀི་གསུམ་པ་དེ་རེད། རྒྱ་ཆེ་ཆུང་དེ་གསུམ་པའི་སྒང་སླེབས་ཀྱི་ཡོད་རེད་མ་གཏོགས་དང་པོ་སླེབས་ཀྱི་ཡོད་མ་རེད། ཆོས་ལུགས་ཁོ་རའི་ངོ་བོའི་སྤུས་ཚད་ཀྱི་ཐོག་ནས་བཤད་ན་ད་ཕལ་ཆེར་དང་པོ་མེད་འགྲོ་བསམ་ཞིག་ཡོད་རེད་དེ། ད་ང་རང་ཚོ་སོ་སོས་བཤད་བསྡད་ཡོད་ད། རང་རང་སོ་སོས་བཤད་སྡོད་དུས་འགྲིག་གི་བཟོ་འདྲ་ཞིག་ཡོད་རེད་དེ། མིའི་གཅིག་དང་པོ་དང་དེ་འདྲ་གི་ཐོག་ནས་བཤད་དུས་ད་ང་ཚོ་ནང་པ་དེ་གསུམ་པ་རེད། རེད་དེ། ད་གཅིག་ནང་པའི་སྟོན་པ་དེ་དང་ནང་པའི་སྟོན་པ་དེས་མར་བསྟན་ཤེས་ཀྱི་བསྟན་པ་ཞིག་ཡོད་རེད་པ། བསྟན་པ་ཟེར་དུས་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་དེས་མར་བསྟན་པ། མར་བསྟན་པ་ཟེར་དུས་མར་གསུངས་ཤེས་ཀྱི། མར་བཤད་ཤེས། དེ་གཉིས་གཉིས་དེ་ད་སྟོན་པ་གཞན་དག་སུ་གཅིག་ལ་མི་འདུག་གསུངས་པ་རེད་ད། སུ་གཅིག་ལ་མི་འདུག་ག་རེ་ཟེར་ན་འདུག་ད། ད་སྟོན་པས་གནང་ན་རྟེན་འབྲེལ་སྟོན་པ་དང་། སྟོན་ན་ག་རེ་སྟོན་དགོས་ཀྱི་འདུག་ཟེར་ན་རྟེན་འབྲེལ་སྟོན་དགོས་ཀྱི་འདུག་གཅིག་བཤད་ན་རྟེན་འབྲེལ་བཤད་དགོས་འདུག་ད་མར་སྟོན་ཟེར་དེ་མར་བཤད་ཟེར་དགོས་ཀྱི་ཡོད་ད། དུས་གཞི་ལ་ཡང་། ལེགས་ཉེས་བླང་དོར་ཕྱིན་ཅི་མ་ལོག་པ་སྟོན་དགོས་ཀྱི་འདུག་ན། རྟེན་འབྲེལ་སྟོན་དགོས་ཀྱི་འདུག་སྟོང་ཉིད་སྟོན་དགོས་ཀྱི་འདུག་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་བཞེད་ཚུལ་དེ་སྟོན་དགོས་ཀྱི་འདུག་སྟོང་པའི་རྟེན་འབྲེལ་ལ་ཡང་མ་གནོད་པ་ཙམ་དུ་མ་ཟད་པར་སྟོང་པའི་རྟེན་འབྲེལ་ལ་ཡང་གོ་བ་ཞེ་པོ་ཆེ། གོ་བ་ལྷག་པོ་ཅིག་སྟེར་ཐུབ་ཡག་གི་ཐོག་ནས་ཅིག་བསྟན་དགོས་ཀྱི་འདུག་རྟེན་འབྲེལ་གྱི་སྟོང་པ་ལ་མ་གནོད་པར་ཅིག་གི་སྟེང་ནས་མ་གནོད་པ་ཙམ་དུ་མ་ཟད་པར་རྟེན་འབྲེལ་གྱི་སྟོང་པ་ལ་ཡང་གོ་བ་ལྷག་པོ་ཅིག་སྟེར་ཚུལ་ཞིག་གི་སྟེང་ནས་རྟེན་འབྲེལ་བཤད་དགོས་ཀྱི་འདུག་འཛམ་བུ་གླིང་འདིའི་སྒང་ལ་ཡང་ཆེ་དགུར་གྲགས་པའམ་ཁས་འཆེ་དུ་འཇུག་གི་སྟོན་པ་ག་འདྲ་ཅིག་དང་ག་འདྲ་ཅིག་ཡིན་པ་ཆ་མཚོན་ན་ལས་དུས་གཞི་ལ་ཡང་ལེགས་ཉེས་ཀྱི་བླང་དོར་གྱི་གནས་འདི་སྟོན་དགོས་ཀྱི་ཡོད་རེད། ད་ལེགས་ཉེས་ཀྱི་བླང་དོར་གྱི་གནས་སྟོན་དགོས་ཡ་དེ་ག་རེ་ཟེར་དུས་འདོད་བྱ་སྡུག་བསྔལ་ལས་སྐྱབས་ཡག་གི་ཆེད་དུ་རེད། འདོད་བྱ་སྡུག་བསྔལ་ལས་སྐྱབས་ཡག་གི་རྩ་བ་འདི་ག་པར་ཐུག་འདུག་ཟེར་དུས་ད་ཉོན་མོངས་མེད་པ་བཟོ་ཡ་དེ་ཆགས་བསྡད་ཀྱི་འདུག་ད་ཉོན་མོངས་མེད་པར་བཟོ་བ་ལ་ཡང་སྟོང་ཉིད་རྟོགས་ན་མ་གཏོགས་གཞན་དག་ག་གེ་ཅིག་ལ་བྱེད་ས་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་ལ་མགོ་བཏགས་ནས་འགྲོ་རྒྱུ་རེད་མ་གཏོགས་གཞན་དག་ག་གེ་ལ་རེ་བ་རྒྱག་བསྡད་ཤོག་ད་སྟོང་ཉིད་རྟོགས་པའི་ཤེས་རབ་འདི་ང་ཚོ་ནང་པ་སངས་རྒྱས་པའི་སྟོན་པ་བཅོམ་ལྡན་འདས་ཉག་གཅིག་གི་ཞལ་ནས་གསུང་གི་མ་གཏོགས་གཞན་དག་སྟོན་པ་སུ་གཅིག་གི་ཞལ་ནས་གསུང་གི་མི་འདུག་ཧིན་དིའི་སྟོན་པ་རེད་དང་འདྲ་མ་འདྲའི་ཞལ་ནས་ད་སྟོང་ཉིད་ཟེར་ནས་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་འཛམ་བུ་གླིང་གི་ས་ཆ་གཞན་དང་གཞན་དང་འཛམ་བུ་གླིང་གི་སྟོན་པ་གཞན་དང་གཞན་ཆོས་ལུགས་གཞན་དང་གཞན་གྱི་ནང་ལ་ཡང་སྟོང་ཉིད་ཟེར་ཡ་དེ་དང་རྟེན་འབྲེལ་ཟེར་ཡ་དེ་རྩ་བ་ཉིད་ནས་གོ་ཡ་མི་འདུག་གསུངས་པ་རེད་ད། དེ་སོང་ད་སྟོན་པའི་ནང་ནས་ད་རྟེན་འབྲེལ་སྟོན་མཁན་དེ་མཆོག་ཏུ་གྱུར་པ་དེ་རེད་ཤག་ད་ག་ནང་བཞིན་གཅིག་ཤེས་ཀྱི་འདུག་ན་དོན་དག་ཤེས་ཀྱི་འདུག་ན་ཤེས་པའི་ནང་ནས་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན་རྟེན་འབྲེལ་ཤེས་པ་དེ་རེད་ཤག་དེ་སོང་སྟོན་པའི་ནང་ནས་རྟེན་འབྲེལ་སྟོན་པ་དང་ཤེས་རབ་ནང་ནས་རྟེན་འབྲེལ་ཤེས་པ་ཉིད་བཤད། དཔེར་ན་ག་རེ་འདུག་ཟེར་གྱི་འདུག་ན། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན་བཤད། ད་འཛམ་བུ་གླིང་འདིའི་སྒང་ལ་ཡང་། ང་ཚོ་དཔེར་ན་འཛམ་བུ་གླིང་ལ་ཡང་མུན་པ་དེ་ཕར་སེལ་བར་བྱེད་པ་ལ་ཡང་ཉི་མ་མང་པོ་དགོས་ཡ་མི་འདུག་ག་ཉི་མ་གཅིག་གིས་ད་འཛམ་གླིང་རྒྱ་ཆེན་པོ་ད་ག་རུ་འདི་ཡོད་དུ་ཡོད་དེ་མུན་པ་ཕར་སེལ་ཐུབ་ཀྱི་འདུག་ག་ད་རེས་ཉི་མ་འདི་ནང་ལ་ཡང་ལུང་པ་འདི་ནང་ལ་ཤར་དུ་ཡོད་ཀྱི་ཉི་མ་དེ་གཅིག་རང་རེད་མ་གཏོགས་གཅིག་གིས་ལུང་པ་རེ་རེ་ནང་ལ་ཡང་ཉི་མ་འདྲ་མ་འདྲ་རེ་རེ་ཤར་བྱས་དེ་ཤར་ན་མ་གཏོགས་འཛམ་བུ་གླིང་གི་མུན་པ་སེལ་མ་ཐུབ་པའི་བཟོ་འདྲ་ག་གེ་ཅིག་རེད་མི་འདུག་ག་ད་ག་ནང་བཞིན་གཅིག་གིས་སྟོན་པ་བཀའ་དྲིན་ཅན་འདི་འཛམ་བུ་གླིང་གི་ཉི་མ་ནང་བཞིན་ཤར་ཏེ། སྟོན་པ་བཀའ་དྲིན་ཅན་གྱི་གསུང་འདི་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་བཤད་ཚུལ། རྟེན་འབྱུང་སོང་ཙང་སྟོང་པ་རེད་ཟེར་གཅིག་དང་། སྟོང་པ་སོང་ཙང་རྟེན་འབྱུང་རེད་ཟེར་དེ་འདྲའི་གི་བཀའ་མོལ་དེ་ཉི་མའི་འོད་ཟེར་ནང་བཞིན་བྱས་ནས་འགྲོ་བ་སེམས་ཅན་མང་པོའི་རྒྱུད་ལ་ཡོད་དུ་འཇོག་གི་མི་ཤེས་པའི་མུན་པ་དེ་ཕར་སེལ་བྱས་བདེ་སྐྱིད་ཀྱི་ཉི་མ་ཤར་བ་དེ་བཟོ་ཐུབ་ཀྱི་ཡོད་རེད། དེ་སོང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ག་རེ་ཟེར་ན་འཛམ་བུ་གླིང་གི་ཉི་མ། ནམ་མཁའི་ཉི་མ་ནང་བཞིན་རེད་ཤག་ཞེས་བྱས། འོ་ད་དེ་འདྲའི་དཔེ་ཆགས་བསྡད་ཀྱི་ཡོད་རེད་ད། འཇིག་རྟེན་དག་ན་རྒྱལ་བའི་དབང་པོ་བཞིན་ཞེས་ཁྱེད་རང་རྒྱལ་བའི་དབང་པོ་རེད། ཕུལ་བྱུང་ལེགས་པར་ཁྱོད་མཁྱེན་གཞན་གྱིས་མིན། ཁྱོད་རང་གིས་མཁྱེན་གྱི་འདུག་གཞན་དག་སུ་གཅིག་གིས་ཤེས་ཀྱི་མི་འདུག་ག་རེ་ཤེས་ཀྱི་མི་འདུག་ག་ཟེར་ན། རྟེན་འབྲེལ་ཟེར་བཀའ་མོལ་དེ། རྟེན་འབྲེལ་ཟེར་ཡག་གི་སྐད་ཆ་དེ་དང་རྟེན་འབྲེལ་ཟེར་ཡག་གི་ནང་དོན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་གིས་གསུངས་བཞག་ཡོད་རེད་ཤག་ད་འདི་རབ་བྱེད་19་པ་དེ་བཤད། ད་འདི་ནས་མར་རབ་བྱེད་20་པ་དེ་ལྟ། ད་རབ་བྱེད་20་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་མར་བཀའ་སྩལ་ཡོད་པའི་ཁ་ཐུག་ལ་ཡང་ག་འདྲ་ཅིག་གསུངས་པ་ཡིན་ན་ལས་གདུལ་བྱ་རྟེན་འབྲེལ་རྟོགས་པའི་ཐབས་ལ་ཡང་ད་གསུངས་བཞག་ཅིག་ཁ་ཤས་རྟེན་འབྲེལ་རྟོགས་པའི་ཐབས་དངོས། ཁ་ཤས་བརྒྱུད་ནས་རྟེན་འབྲེལ་རྟོགས་པའི་ཐབས་ཆགས་འགྲོ་ཡ། དོན་དུ་ནས་བཤད་སོང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ད་ལྟ་འདུལ་བའི་བཅས་པ་ཡན་ཆད་དགོངས་བཅད་ཇི་ལྟར་ཡན་ཆད་གསུངས་པ་ཡན་ཆད་ནས་ཅིག་ཐམས་ཅད་ལོག་གང་ག་གདུལ་བྱ་རྟེན་འབྲེལ་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཡང་གསུངས་བཞག་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད། ད་འདི་ཐུབ་པའི་གསུང་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ལ་གཞོལ་ཞིང་རྟེན་ཅིང་འབྲེལ་བར་འབྱུང་བ་ལ་བབ་པ་ཟེར། འོ་ད་དེ་ཆགས་ཤག་རྟེན་འབྲེལ་རྟོགས་ཡག་གི་ཐབས་ཤེས་ལ་ཡང་ད་གསུང་ཤེས་རྒྱུ་ཡིན་པ། ཁོ་དངོས་དང་བརྒྱུད་པ་ཅི་རིགས་ཀྱི་ཐོག་ནས་དེ་ལ་ཡང་ཁྲིད་ཤེས་རྒྱུ་ཅིག་ད་བློ་ཁ་ཁྲིད་ཡག་ཅིག་ཡིན་པ་ཅིག་ད་འདི་གསུང་གི་འདུག་ཅེས་དེར་ལྟ། ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཅེས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ག་འདྲ་གསུངས་པ་ཡིན་ན་ཡང་། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དང་པོ་ལ་ཡང་ག་རེ་གསུངས་རེད་ཟེར་ན་མི་རྟག་པ་སྐོར་བཀའ་མོལ་དེ་གས་གསུངས་སོང་བ། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཞེས། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཞེས། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱ་མེད། འགོག་པ་མངོན་དུ་བྱ་སྟེ་མངོན་པར་བྱ་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱ་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱ་མེད་ཞེས་ཐོག་མར་བདེན་བཞི་བཀའ་སྩལ་སོང་བ། བདེན་བཞི་བཀའ་སྩལ་ཡོང་དུས་བདེན་བཞི་བཀའ་སྩལ་ཡང་དང་པོ་དང་པོ་དེ་ག་རེ་སྒོ་ནས་མར་བཀའ་སྩལ་སོང་ཟེར་ན་མི་རྟག་པ་སྒང་ནས་མར་བཀའ་སྩལ་སོང་བ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ནང་ནས་དང་པོ་དང་པོ་དེ་ག་རེ་ཟེར་ན་མི་རྟག་པ་དེ་ཟེར། དེ་ནས་སྡུག་བསྔལ་བ་དེ། དེ་ནས་སྟོང་པ་དེ། དེ་ནས་བདག་མེད། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཞེས། སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་བྱས། ཀུན་འབྱུང་བདེན་པ་ལ་ཁྱད་ཆོས་བཞི་བྱས། འགོག་བདེན་ལ་བཞི་བྱས། ལམ་བདེན་ལ་བཞི་བྱས་ནས་བདེན་བཞི་མི་རྟག་16་བྱས་རྗེས། སངས་རྒྱས་བཅོམ་ལྡན་འདས་ཀྱིས་དྲུག་པ་ཚེས་བཞིའི་ཉིན་ཀ་ཆོས་འཁོར་དང་པོ་བསྐོར་བ་ཟེར་དེ་ག་རེ་གསུངས་འདུག་ཟེར་ན་མི་རྟག་པ་གསུངས་བསྡད་ཡོད་རེད། ད་དངོས་སུ་གསུངས་འདུག་དེ་དང་མི་རྟག་པ་ཟེར་ནས་རང་འགྲོ་དུས་སྐད་ཉིད་མ་མི་སྡོད་པ་རེད། སྐད་ཅིག་སྐད་ཅིག་གིས་འཇིག་པ་རེད། དེ་འདྲའི་གི་ཐོག་ནས་ང་ཚོས་སྟངས་འཛིན་བྱས་རྗེས་ལོ་ཡུན་རིང་པོ་ཞེ་པོ་ཅིག་སྡོད་ཀྱི་ཡོད་བསམ་བསམ་བསམ་བློ་གཏོང་རིགས་ཀྱི་མ་རེད་ཟེར། ད་ང་རང་དུས་ཚོད་ཕྲ་མོ་ཅིག་མེད་པ་ལྟ་བུ་ཅིག་གི་བསམ་བློ་བཏང་དགོས་རེད། དེ་འདྲ་ཅིག་གི་མ་གཏོགས་བསམ་བློ་བཏང་ཡོད་མ་རེད་ཟེར་རྗེས་དེ་བཀའ་མོལ་དུ་གསུངས་འདུག་ད། མི་རྟག་པ་སྐོར་བཀའ་མོལ་གསུང་ཤོས་ཡིན་ན་ཡང་འདྲ། བྱམས་སྙིང་བྱང་ཆུབ་ཀྱི་སེམས་བཀའ་མོལ་གསུང་ཤོས་ཡིན་ན་ཡང་འདྲ། ག་འདྲ་ཅིག་དང་ག་འདྲ་ཞིག་གསུང་ཤོས་ཡིན་མ་ན་ག་ཅག་ཏུ་སོང་དེ་ཁོ་ན་ཉིད་ལ་ཡང་གཞོལ་བ། ཁོ་དངོས་སུ་དེ་ཁོ་ན་ཉིད་ཀྱི་དོན་བསྟན་གྱི་ཡོད་མ་རེད་དེ། བརྒྱུད་ནས་དེ་ཁོ་ན་ཉིད་ཀྱི་དོན་ལ་ཡང་བསྟན་ཡག་གི་ཐབས་ཤེས་དང་དེ་ལ་ཡང་ཁྲིད་ཡག་གི་ཐབས་ཤེས་ལ་ཡང་དངོས་སུ་ད་ད་ལྟའི་གནས་སྐབས་ལ་ཡང་ཁོའི་ཆུ་ཚད་རེད། ཁོའི་དབང་པོ་རེད། དེ་འདྲ་གི་ཐོག་ནས་དེ་ཁོ་ན་ཉིད་བསྟན་ཡག་གི་དུས་ཚོད་ལ་རན་གྱི་ཡོད་མ་རེད། ཚང་གི་ཡོད་མ་རེད། སྟོང་པ་ཉིད་བསྟན་པའི་སྣོད་དུ་མི་རུང་བ་ཆགས་བསྡད་ཀྱི་ཡོད་ཙང་ད་ད་ལྟའི་གནས་སྐབས་སྟོང་ཉིད་བསྟན་གྱི་ཡོད་མ་རེད། གང་ལྟར་ཕྱིས་སུ་དེ་ལ་ཡང་ཁྲིད་ཡག་རང་གི་ཆེད་དུ་ཆགས་བསྡད་ཀྱི་ཡོད་ཙང་དེ་ཁོ་ན་ཉིད་ལ་གཞོལ་བ། ཨ་ནི་འདི་ནས་འདུས་བྱས་ཅིག་གང་ལ་གང་འཚམ་གྱི་ཅིག་རྒྱུད་རེ་ཅིག་ཚུལ་མིན་བྱས། བདག་མེད་སྟོན་པའི་སྣོད་དུ་རུང་བར་ཅིག་དང་སྟོང་ཉིད་སྟོན་པའི་སྣོད་དུ་རུང་བར་ཅིག་ཆགས་བྱས། ཡང་བདག་མེད་རགས་པ་དང་སྟོང་ཉིད་རགས་པ་སྟོན་ཡག་གི་སྣོད་དུ་རུང་ཡོང་དུས་དུ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་སྟོང་པ་རགས་པ་དེ་འདྲའི་བསྟན། གཟུགས་གཉིས་སྟོང་གིས་སྟོང་པའི་སྟོང་ཉིད་དེ་འདྲའི་བསྟན་བྱས། དེ་འདྲའི་གི་ཐོག་ནས་ག་རེ་ཟེར་དུས་དེ་ཁོ་ན་ཉིད་ལ་འབབ་པ། ཕྱིས་སུ་དངོས་གནས་པའི་དོན་རང་མཚན་གྱིས་སྟོང་པ་ཅིག་དང་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་རང་བྱས་བྱས་སྟོང་ཉིད་དངོས་གཞི་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཡོང་དུས་དུ་དེ་ཁོ་ན་ཉིད་ལ་བབ་པ་ཆགས་བྱས། མདོར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལེགས་པར་དཔྱད་པ་འདུལ་ཁྲིམས་དང་བཅས་པ་བཀའ་མོལ་ག་འདྲ་ཅིག་དང་ག་འདྲ་ཅིག་གསུངས་པ་ཡིན་ན་ལས། དེ་ཐམས་ཅད་ལ་གང་གི་འདུས་བྱས་སྟོང་ཉིད་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཡང་ད་གཞོལ་བ། ཐབས་ཤེས་ལ་བབ་པ། ཐབས་ཤེས་ལ་འབབ་པ་བྱས་ནས་དེ་ཡང་ཁྲིད་ཡག་རྐྱང་རྐྱང་གི་ཆེད་དུ་གསུངས་ཤོག་ཅེས་ད་ག་རང་བཞག་བསྡད་ཀྱི་ཡོད་རེད་ཞེས་ནས། འོ་ད་དེར་ད་ག་རེ་ཟེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མཐར་ཐུག་གི་དམིགས་ཡུལ་དེ་འདུས་བྱས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་གི་འཁོར་ཡག་གི་ཆེད་དུ་རེད། ང་ཚོ་ཆོས་བྱེད་ཆོས་བྱེད་ས་ཆོས་བྱེད་མཐར་ཐུག་གི་དམིགས་ཡུལ་དེ་བདེ་བ་ཅན་ཞིང་ཁམས་ལ་སྐྱེ་ཆེད་དུ་མ་རེད། ཁྱོད་རང་གཅིག་པོ་བདེ་བ་ཅན་ཞིང་ཁམས་ལ་སྐྱེས་ནས་ག་རེ་རེད་ནི། འདུས་བྱས་སེམས་ཅན་མང་པོ་ཞེ་པོ་ཅིག་དམྱལ་བ་དང་ཡི་དྭགས་དང་བཅས་པ་དེ་ཚོ་མང་པོ་ཅིག་ལ་ཡང་ད་ལྟ་ང་ཚོ་དཀའ་ངལ་མྱངས་བྱས་བསྡད་ཡོད་ཤག་རེད། ཁྱེད་རང་མི་གཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ནས་ལས་དེ་ཧ་ལས་ལས་ཡག་ས་གང་མི་འདུག་ག་སྐྱིད་པོ་བྱུང་ན་གང་ག་སྐྱིད་པོ་བྱུང་ན་ཡག་པོ་བྱུང་ན་མ་གཏོགས་ཅིག་ཁྱེད་རང་གཅིག་གཅིག་པོ་སྐྱིད་པོ་བྱུང་ན་དེ་ཆོག་ས་གང་ཡོད་མ་རེད། ཀུན་སློང་བྱེད་འདོད་ཡོད་མ་རེད། དེ་སོང་ད་ང་ཚོས་བསམ་བློ་བཏང་དུས་ད་ང་ཚོའི་མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་དུས་ད་ཉོན་མོངས་སྤང་ཡག་ཐར་པ་ཐོབ་ཡག་དེ་རེད། རྒྱུད་ཉོན་མོངས་ལས་ཕར་མེད་པ་བཟོ་ཡག་ཤེས་རྒྱུད་དུ་ཡོད་དུ་ཉོན་མོངས་ཉོན་མོངས་དེ་མར་བགོ་བཤའ་ཞུས། ཉོན་མོངས་དེ་མར་ཆུང་དུ་བཏང་། ཉོན་མོངས་དེ་མར་མེད་པ་བཟོ་ཐུབ་སོང་ན་རང་ཡིན་ནའི་ལས་སྐྱིད་པོ་ཡོང་གི་རེད། གཞན་ཡིན་ནའི་ལས་སྐྱིད་པོ་ཡོང་གི་རེད། རང་གཞན་སེམས་ཅན་ཐམས་ཅད་ལ་གང་གི་སྐྱིད་པོ་བཟོ་ཐུབ། དེ་སོང་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡག་གི་མཐར་ཐུག་གི་དམིགས་ཡུལ་གཅིག་དང་། དུས་ཆེན་ཀུན་ནས་ཆ་མཚོན་པ་ནི་ཆོས་བྱེད་ཡག་མཐར་ཐུག་གི་དམིགས་ཡུལ་དེ་ཉོན་མོངས་མ་སྤངས་པ་སྤང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་ཆོས་དེ་བྱེད་བསྡད་ཡོད་ཙང་། ད་སྟོན་པའི་གསུང་གི་མཐར་ཐུག་གི་དམིགས་ཡུལ་དེ་འདུས་བྱས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་ཡག་ཆགས་བསྡད་ཡོད་ཙང་། སྟོང་ཉིད་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཡང་ཁྲིད་སྡོད་ཡག་ཅིག་ཡིན་པ་ཅིག་གསལ་པོ་ཞེ་པོ་ཆགས་སོང་བ། སྟོང་ཉིད་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཁྲིད་ཡག་ཡིན་པ་ཅིག་ག་འདྲ་བསམ་གྱི་འདུག་ཟེར་ན་དེ་དང་ཉོན་མོངས་སྤང་ཡག་གི་ཆེད་དུ་གསུང་གི་འདུག་ག་ཉོན་མོངས་སྤོང་བར་བྱེད་མ་ལ་ཡང་སྟོང་ཉིད་རྟོགས་ན་མ་གཏོགས་ཉོན་མོངས་སྤོང་ཐུབ་ཀྱི་མི་འདུག་ག་ཉོན་མོངས་ཉོན་མོངས་ཟེར་ཡག་འདི་ཡན་ལག་10ནང་དུ་ཐོག་མའི་མ་རིག་པ་མ་རིག་པ་བཤད་དགོས་རེད། མ་རིག་པའི་ཞེན་ཡུལ་མེད་པ་དེ་སྟོང་ཉིད་ཆགས་བསྡད་ཀྱི་རེད། མ་རིག་པའི་འཛིན་སྟངས་མེད་པར་རྟོགས་པར་བྱེད་པ་ལ་སྟོང་ཉིད་རྟོགས་དགོས་འདུག་དེ་སོང་ད་སྟོང་ཉིད་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཡང་རྟེན་འབྲེལ་ལ་ཁྲིད་དགོས་དེ་འདུག་ད་མདོར་བསྡུས་ནས་བཤད་སོང་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་མོལ་ག་འདྲ་ཅིག་དང་ག་འདྲ་ཅིག་ག་འདྲ་ཅིག་དང་ག་འདྲ་ཅིག་གསུངས་པ་ཡིན་ན་ལས་འདུས་བྱས་རྟེན་ཅིང་འབྲེལ་བར་འབྱུང་བ་མ་རྟོགས་པ་རྟོགས་ཡག་གི་ཐབས་ཤེས་ལ་ཡང་གསུངས་ཤིག་དེ་ཡང་ཁྲིད་ཡག་གི་ཆེད་དུ་གསུངས་ཤིག་དེ་རེད་གསུངས་པར་གདའ། དེ་སོང་ཙང་ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཅེས། རྟེན་འབྲེལ་སྟོན་དགོས་ཡག་དེ་ག་རེ་ཟེར་དུས་དེ་ཡང་མྱ་ངན་འདའ་ཕྱིར་ཏེ། འདུས་བྱས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་ཡག་གི་ཆེད་དུ་རེད། ག་རེ་ཟེར་ན་ཞི་འགྱུར་མིན་མཛད་ཁྱོད་ལ་མེད། ཞི་བ་མྱ་ངན་ལས་འདས་པའི་གོ་འཕང་ལ་བཀོད་ཡག་གི་ཐབས་ཤེས་ལ་མ་འགྲོ་མཁན་གྱི་སྟོན་པའི་གསུང་སྣ་གཅིག་ཡོད་མ་རེད། ཁོ་རང་དངོས་སུ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་བྱེད་ཀྱི་ཐབས་སྟོན་གྱི་མེད་ན་ཡང་བརྒྱུད་ནས་སྟོན་ཆོག་གི་རེད། བརྒྱུད་ནས་མ་སྟོན་པ་དེ་ག་དངོས་སུ་སྟོན་ཆོག་གང་ལྟར་དངོས་དང་བརྒྱུད་པ་ཅི་རིགས་ཀྱི་ཆ་ནས་འདུས་བྱས་ཐར་པ་མྱ་ངན་ལས་འདས་པའི་གོ་འཕང་ལ་ཡང་ཁྲིད་ཡག་གི་ཐབས་ཤེས་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ཙང་འདུས་བྱས་ཞི་བ་མྱ་ངན་ལས་འདས་པའི་གོ་འཕང་གི་ཐབས་ལ་མ་འགྲོ་མཁན་གྱི་ད་སྟོན་པའི་གསུང་སྣ་གཅིག་ཡོད་མ་རེད་གསུངས་པ་ལྟར། གསུང་ལྡོག་པ་ཅིག་དེ་ཡང་མི་འདུག་ཟེར་ན་འོ་ད་དེ་རེད། ད་འདི་རབ་བྱེད་20ཐམ་པ་དེ་བྱས། ད་འདི་ནས་རབ་བྱེད་21པ་འདི་ད། ཀྱེ་མ་འོངས་ཁྱོད་ཀྱི་བསྟན་པ་ནི། གང་གི་རྣ་བའི་ལམ་བཟུང་བ། དེ་དག་ཐམས་ཅད་ཞི་གྱུར་ཕྱིར། ཁྱོད་བསྟན་འཛིན་པ་སུ་མི་དགོས། ཕས་རྒོལ་མཐའ་དག་འཇོམས་པ་དང་། རྟ་བོང་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུགས་འདིར་ཁོ་བོ་སྤྲོ་བ་འཕེལ། ཅེས་ཤོ་ལོ་ཀ་གཉིས་འདུག་ག་འདི་རབ་བྱེད་21པ་དེ་རེད། ཐུབ་པའི་བསྟན་པ་ལ་གུས་ཤིང་གཅེས་པར་བཟུང་བ་ཟེར། ད་ཐུབ་པའི་བསྟན་པ་ལ་ཡ་གཅེས་སྤྲས་བྱ་དགོས་ཀྱི་རེད་ད་བྱས་ནས་འོ་ད་ནང་དོན་དུ་འོ་ད་དེ་རེད། འདི་ག་འདྲ་བའི་ཅིག་ད་སྤུས་དག་པོ་ཅིག་ད། འདི་ག་འདྲ་བའི་ཅིག་ད་ཡག་པོ་འདི་ག་ཚོད་བྱས་ཡོད་དེ་ད་ང་ཚོས་གཅེས་སྤྲས་བྱེད་དགོས་རེད་མ་གཏོགས་ཅིག་གི་ད་གང་ཅིག་རང་གར་ཅིག་ང་ཚོ་མིག་གིས་མཐོང་གི་མཐོང་གི་ལས་ཉམས་བཅུག་པ་ཡིན་ན། ད་དེ་ང་ཚོ་ཕངས་པོ་ཞེ་པོ་ཅིག་རེད་ད། ནོར་བུ་ཡག་པོ་ཞེ་པོ་ཅིག་ལག་པར་རག་གི་རེད་ཀྱི་བེད་སྤྱོད་རྩ་བ་ཉིད་ནས་མེད་པར་ཅིག་གི་སྟེང་ནས་ཨ་ནི་ལས་བཤད་པའི་སོ་ཆགས་ཆེ། ད་དཔེ་ཕངས་པོ་ཞེ་པོ་ཆགས་འགྲོ། དེ་སོང་ད་ང་ཚོ་སྐྱ་སེར་ག་འདྲ་ཅིག་ཡིན་པ་ཆ་མཚོན་ན་ལས་ཐུབ་པའི་བསྟན་ལ་ཡ་གཅེས་སྤྲས་བྱེད་ཀྱི་རེད་ད། ཐུབ་པའི་བསྟན་ལ་ཡ་ཤ་ཚ་བྱེད་དགོས་རེད། རྒྱུན་རིང་པོ་གནས་ཡག་ཅིག་དང་མ་ཉམས་ཡག་གི་ཆེད་དུ། ད་བསམ་བློ་བཏང་དགོས་ཧུར་ཐག་པ་ད་བྱེད་དགོས་རེད་ད་ཞེས་བྱས། ད་རྗེ་རིན་པོ་ཆེ་གིས་དེ་གསུངས་ཀྱི་ཡོད་ད། ཀྱེ་མའོ་ཞེས། ཁྱོད་ཀྱི་བསྟན་པ་ནི། ད་ཀྱེ་མའོ་ཟེར་ཏེ་ཐུགས་ཞེ་པོ་མགུ་པོ་བྱུང་བ། ཐུགས་ཞེ་པོ་དགའ་པོ་བྱུང་བ། རྗེ་རིན་པོ་ཆེ་གི་ཐུགས་དེ་ཐུབ་པའི་ཅིག་བསྟན་པའམ། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་དེ་ཡིད་དབང་ཤུགས་ཀྱིས་འཕྲོག་ནས། ཀྱེ་མའོ་ཟེར་ནས་ཨ་ཙི་ཙི་ཙི་དེ་འདྲའི་ཅིག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཡག་ལ་ཞེས་བྱས་དེ་འདྲའི་གི་ཐོག་ནས་མར་གསུངས་བསྡད་ཡ་ཞིག་རེད། ཀྱེ་མའོ་ཞེས། ཁྱོད་ཀྱི་བསྟན་པ་ནི། གང་གི་རྣ་བའི་ལམ་བཟུང་བ། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་བཞིན་འཇོག་གི་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་བཀའ་མོལ་འདི། གང་ཟག་སུ་གང་ཞིག་གི་རྣ་བར་སོན་པ་ཡིན་ན་ཡང་ཕལ་ཆེར་ང་ཚོས་སོན་མ་ཐག་ནས་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་བྱེད་ཀྱི་ས་བོན་གྲུང་པོ་གཅིག་དང་། ད་ཞི་བ་མྱ་ངན་ལས་གོ་འཕང་ཐོབ་ཡག་གི་མ་རྩ་ཤུགས་ཀྱིས་ཚུགས་འགྲོ་ཡག་ཅིག་ཆགས་ཀྱི་ཡོད་རེད། ཁྱོད་ཀྱི་བསྟན་པ་ནི། གང་གི་རྣ་བའི་ལམ་བཟུང་བ། དེ་དག་ཐམས་ཅད་ཞི་གྱུར་ཕྱིར། སྟོང་པ་ཟེར་ཡག་འདྲ་དང་རྟེན་འབྱུང་ཟེར་ཡག་འདྲ་དང་། དེའི་སྟེང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡག་འདྲ་དང་། ད་ཐབས་ཤེས་གཉིས་ཡང་མ་འདྲེས་པར་ཞིག་གི་སྟེང་ནས་ཉམས་ལེན་སྐྱེ་དགོས་ཟེར་ཡག་གི་ཐུབ་པའི་གསུང་གི་ཉིང་ཁུའམ། ཐུབ་པའི་གསུང་གི་རྡོག་རྡོག་ཐུབ་པའི་གསུང་གི་གཅེས་གཅེས་དེ་གས་མི་སུ་གཅིག་གི་རྣ་བར་ཕྱིན་པ་ཡིན་ན་ཡང་རྣ་བར་ཕྱིན་མ་ཐག་ནས་དེ་ཐམས་ཅད་ལ་གང་ག་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དགོས་ཡག་གི་ཐབས་ཤེས་ཡང་དེའི་གཞི་རྩའམ་དེའི་ཅིག་མ་རྩ་དེ་དཔེ་ཚུགས་འགྲོ་ཡག་དེ་ནས་བཟུང་ནས་ནི་དཔེ་མྱང་འདས་ཐོབ་བྱེད་ཀྱི་ཅིག་ཐམ། མྱང་འདས་ཐོབ་བྱེད་ཀྱི་ལམ་སྣེ་དེ་ད་ལམ་ཁ་དངོས་གནས་རེ་ཅིག་སྒང་ལ་ཕར་ད་ཅིག་འགྲོ་ཡག་གི་སུ་ཆགས། འོ་ད་དེ་ཆགས་ཀྱི་ཡོད་རེད་གསུངས་པ་རེད། གང་གི་རྣ་བའི་ལམ་བཟུང་བ། དེ་དག་ཐམས་ཅད་ཞི་གྱུར་ཕྱིར། རྒྱུ་མཚན་དེ་འདྲ་སོང་ཙང་ཁྱོད་བསྟན་འཛིན་པར་སུ་མི་དགོས། ཁྱོད་རང་གི་མར་བསྟན་བཞིན་ཡོད་ཀྱི་བསྟན་པ་འདི་འཛིན་པའམ། ཨ་ནི་དེ་མ་ཉམས་པ་བྱས་ནས་ཅིག་རྒྱུན་རིང་པོ་ཅིག་ཚུར་ཉར་ཐུབ་ཡག་ཅིག་དང་རྒྱུན་རིང་པོ་ཅིག་གནས་ཐུབ་ཡག་འཛམ་བུ་གླིང་འདི་སྒང་ལ་མི་ཐོག་ནས་མི་ཐོག་བྱས་ནས་གནས་ཐུབ་པ་བྱས་ན་གང་འདྲ་ཅི་འདྲ་བྱས་ནས། ཅི་མ་རུང་བསམ་བསམ་གྱི་འདི་འདྲའི་གི་ཐོག་ནས་ཁྱོད་ཀྱི་བསྟན་པ་འཛིན་ཡག་ལ་ཡ་སུ་གཅིག་མི་གུས་པ་ཡིན་དགོས་རེད། གང་གིས་གུས་རིག་གི་རེད་བ། གུས་དགོས་ཀྱི་རེད་བ། གུས་རིག་གི་རེད་བ་ཟེར། ཁྱོད་བསྟན་འཛིན་པར་སུ་མི་དགོས། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ལ་ག་རེ་ཡོད་རེད་ཟེར་ན་ད་དུང་ཕས་རྒོལ་མཐའ་དག་འཇོམས་པ་དང་། རྟ་བོང་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། ལུགས་འདིར་ཁོ་བོ་སྤྲོ་བ་འཕེལ། ད་རྗེ་རིན་པོ་ཆེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བསྟན་བཞིན་ཡོད་ཀྱི་བཀའ་མོལ་དེ་གས་ཀྱི་ཡིད་དབང་འཕྲོག་ཡག་ཅིག་གི་ནང་དོན་གཙོ་བོ་དེ་ག་ཚོད་རེད་ཟེར་དུས་ཕས་རྒོལ་མཐའ་དག་འཇོམས་ཐུབ་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་གསུངས་ཤོད་དེ་ལ་ཡ་ཕས་ཀྱི་རྒོལ་བ་སུ་གཅིག་གིས་འདི་འགྲིག་མི་འདུག་ཟེར་ནས་ལབ་ཐུབ་མེད། དེ་སྔ་ཕན་ཆད་ལ་སུ་གཅིག་གིས་མ་བྱུང་བ་རེད། ད་དུང་ཡིན་ནའི་ལས་སངས་རྒྱས་བཅོམ་ལྡན་འདས་ལ་རྩོད་པ་རྒྱག་ཐུབ་མི་ཞིག་ཡོང་གི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་བདེན་བཞི། བདེན་གཉིས། རྟེན་འབྲེལ་ཡན་ལག་12། བྱམས་སོགས་ཚད་མེད་བཞི། ཐབས་ཤེས་གཉིས། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ། དེ་འདྲའི་གི་བཀའ་མོལ་མང་པོ་གསུངས་ཤོད་དེ་ལ་ཡ། འདིའི་གི་དུས་ཏག་ཏག་བསྡད་ཀྱི་མི་འདུག་ཟེར་ནས་ཕས་ཀྱི་རྒོལ་བ་གཅིག་གིས་ཡར་རྒོལ་ནས་ཡར་དགག་པ་བརྒྱབ་བྱས། སངས་རྒྱས་བཅོམ་ལྡན་འདས་དཔེ་དགོངས་དག་ཐུགས་བདེན་ཞུ་དགོས་ཀྱི་བྱས་བྱས་ནོར་བྱས་དཔེ་དེ་འདྲ་ཟེར་བ་འདྲ་རྩ་བ་ཉིད་ནས་ཐུབ་ཀྱི་མ་རེད་གསུངས་པ་ལྟར། དེ་དོན་གྱི་ཕར་བཤད་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕས་རྒོལ་བ་དེ་གས་ཕར་སེལ་གྱི་ནས་ཐུབ་ཀྱི་རེད། ཕས་རྒོལ་མཐའ་དག་འཇོམས་པ་དང་ཟེར་དེ་གཅིག་དེ་རེད། ད་གཉིས་པ་དེ་ལ་ཡང་རྟ་བོང་འགལ་འདུ་སྟོང་པ་ཟེར་རེད། དེ་གི་རྟ་ཡི་གེ་ཡིན་ཟེར་ཞིག་ལབ། འོག་མི་གེ་མེད་ཟེར་ཞིག་ལབ། རྟ་ཡི་གེ་ཡོད་རེད་ཟེར་ཞིག་ལབ། འོག་མི་གེ་ཡོད་མ་རེད་ཟེར་ཞིག་ལབ་བྱས། ཡི་གེ་རྟ་ལ་ཤོད་ཡག་འདི་དང་མི་གེ་འོག་ལ་ཤོད་ཡག་གཉིས་པོ་དེ་དཔེ་དེ་ག་ཚོད་ག་ལ་ཕྱིན་བྱས། དེ་འདྲས་བྱས་རྟ་དང་འོག་གཉིས་པོ་དེ་དཔེ་དངོས་འགལ་ཕྱིན་དུས་དཔེ་འགལ་དུས་ཡག་གསུངས་ཏེ། དེ་འདྲས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་ཅི་ཡོད་མ་རེད་གསུངས་པ་རེད། དཔེར་ན། ཨ་མ་མོ་གཤམ་ཡིན་ཟེར་ནས་ལབ་ཡིན་ན། ཨ་མ་ཟེར་དུས་སྤུ་གུ་སྐྱེ་ཡག་ནུས་པ་ཡོད་རྒྱུ་ཟེར་ལབ་རེད་བ། མོ་གཤམ་ཟེར་དུས་སྤུ་གུ་སྐྱེ་ཡག་ནུས་པ་མེད་རྒྱུ་ཟེར་གི། དཔེར་ན་བྲེལ་ཟེར་གི་རེད་ད། སྤུ་གུ་སྐྱེ་ཡག་ནུས་པ་མེད་རྒྱུ་དེ་ལ་མོ་གཤམ་ཟེར་གི་རེད། ངའི་ཨ་མ་མོ་གཤམ་རེད་ཟེར་གི་དེ་ནི་ཨ་མ་ཟེར་དུས་སྤུ་གུ་སྐྱེ་ཡག་ནུས་པ་ཡོད་རྒྱུ་ཟེར་གི། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཚིག་དེ་འདྲ་གི་གསུང་ནས་ཅི་གསུང་གི་མ་རེད། ཅིག་ཁ་ཐུག་ད་ག་ལ་ལ་དཔེ་འགལ་དུ་འཇོག་གསུང་འདྲ། ནང་འགལ་མཐོང་དུ་འཇོག་གསུང་འདྲ། ག་ཚོད་ག་ལོག་ཕྱིན་དུ་འཇོག་གསུང་འདྲ། ནང་ལོག་ཏུ་འཇོག་གསུང་འདྲ་རྩ་བ་ཉིད་ནས་གསུང་གི་མ་རེད། རྟ་བོང་འགལ་འདུ་སྟོང་པ། འགལ་འདུ་ཡོད་རྒྱུ་ཕར་བཞག་ནས་འགལ་འདུ་སྟོང་པ་ཆགས། འགལ་འདུ་མེད་པ་རེད་དེ་ག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡ། འགལ་འདུ་རྩ་བ་ཉིད་ནས་ཡོད་མ་རེད། གོང་འོག་འགྲིག་ཤེས་མཁན་གཅིག་དང་ལྟ་ཤེས་མཁན་གཅིག་གིས་བལྟས་པ་ཡིན་ན། འགལ་འདུ་དོན་གྱི་ཕར་བཞག་བྱས། དད་པའི་སྤུ་ལོང་རབ་ཏུ་གཡོ་ཐུབ་ཡ་ཞིག་རེད་ཟེར་བྱས། འོ་རྒྱུ་མཚན་གཅིག་དེ་འདྲ། ད་ཡང་གཅིག་གསུང་སྟངས་ནི་མཁས་པ་ཞེ་པོ་ཅིག་བྱས། སྡེབ་སྦྱོར་གྱི་གཅིག་སྙན་ངག་གི་རྩོམ་གྱི་བཟོ་ལྟ་ཚོ་མཁས་པ་ཞེ་པོ་ཡོད་པ་བྱས། མར་གསུང་དུས་དང་གཅིག་སྐུ་དྲག་མི་དྲག་གི་སྐད་ཆ་ནང་བཞིན་བྱས་ནས་དཔེ་ཞེ་པོ་ཅིག་མཁས་པ་ལེན་པ་བྱས་པ་བྱས། ད་དོན་དག་རྡོག་རྡོག་འདི་རེད་ཟེར་ནས་བསྟན་བསྟན་ཡག་ཟེར་མཁན་མེད་དུ་དེ་འདྲས་མ་རེད། དོན་དག་ཞེ་པོ་བསྟན་ཡག་དོན་དག་ག་རེ་བསྟན་ཡག་ཟེར་ན། སྐྱེ་དགུའི་དོན་གཉིས་སྟེར་བྱེད་པ། རང་དོན་ཕུན་སུམ་ཚོགས་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་ཡོང་གི་ཡོད་རེད། གཞན་དོན་ཕུན་སུམ་ཚོགས་པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་བརྟེན་ནས་ཡོང་གི་ཡོད་རེད། དེ་སོང་ཙང་། དོན་གཉིས་ཕུན་སུམ་ཚོགས་པ་དེ་སྟོན་པའི་གསུང་ལ་བརྟེན་ནས་ཡོང་ཐུབ་ཀྱི་ཡོད་རེད། དེ་སོང་ད་སྟོན་པའི་གསུང་ལ་ཡང་ཁྱད་ཆོས་གསུམ་མཐོང་འདུག་ག་རྗེ་རིན་པོ་ཆེ་གིས་འདི་ནས་མར་ཁྱད་ཆོས་གསུམ་གཟིགས་འདུག་གོ། ཕལ་གྱི་གོང་སུ་གཅིག་གིས་ཀྱང་སྟོན་པའི་གསུང་ལ་ཡང་སྐྱོན་འདི་འདུག་ཅེས་བྱས་ནས་སྐྱོན་འཛུགས་བྱེད་མ་ཐུབ་པ་གཅིག་བྱས། ད་ང་ཚོ་མི་ཕལ་པ་ཡིན་ན་སྐྱོན་འཛུགས་བྱེད་ཤག་ཆོག་དོན་ཡོད་རེད། སྐྱོན་འཛུགས་བྱེད་ཤག་ཡོད་པ་ཙམ་ལ་གང་ཟག་གང་ཚོ་ལ་སྐུ་དཔེ་དེ་ལུགས་བཅས་དགོངས་དག་ཐུགས་བདེན་བྱས་ནས་ཞུ་དགོས་ཀྱང་ཆོག་དོན་ཡོང་བསྡད་ཀྱི་ཡོད་རེད་པ། མང་པོ་མང་པོ། ད་སྟོན་པའི་གསུང་ལ་དེ་འདྲ་ནམ་ཡང་ཡོད་མ་རེད་གསུངས་པ། སུ་གཅིག་གིས་སྟོན་པའི་གསུང་ལ་ཡང་རྩོད་པ་རྒྱག་ཐུབ། ད་ལྟ་འཛམ་བུ་གླིང་འདི་སྒང་ལ་སྟོན་པ་ལས་ལྷག་པ་ཅིག་རྩ་བ་ཉིད་ནས་མ་བྱུང་བ་རེད། རྗེ་བཙུན་བྱམས་མགོན་གྱིས་མདོ་སྡེ་རྒྱན་ནང་ལ་ཡང་འཇིག་རྟེན་འདི་ན་རྒྱལ་ལས་ཆེས་མཁས་དེ་ནི་འགའ་ཡང་ཡོད་མིན་ཏེ་ཞེས་གསུངས་འདུག་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ལས་མཁས་འདི་ཅིག་འཛམ་བུ་གླིང་འདི་སྒང་ལ་ཡང་བྱུང་མྱོང་ཡོད་མ་རེད། སུ་གང་ཡོད་མ་རེད། དེ་སོང་ཙང་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུང་ཤོག་དེ་རང་འཇགས་བཞག་དགོས། དེ་འདྲ་མ་ནི་བཤད་ཀྱི་དོན་ཐུབ་ཚུལ་བཤིག་ཕྱིར་དེ་ཡང་དམ་ཆོས་ལ་ནི་གནོད་པ་བྱེད་པར་འགྱུར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རེད་གསུང་ཤོག་དེ་ཁྱེད་རང་གིས་མ་རེད་ལབ་ཀྱི་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་རེད་གསུང་ཤོག་དེ་ཁྱེད་རང་གིས་རེད་ལབ་ཀྱི་བྱས་གང་བྱུང་མང་བྱུང་བཤད་ཀྱི་དོན་སངས་རྒྱས་ཀྱི་བསྟན་པ་བཤིག་གི་ཡོད་རེད་ད། ད་ཁ་ཚུམ་བྱས་སྡོད་ཞེས་ནས་རྗེ་བཙུན་བྱམས་མགོན་ཐུབ་ཚུལ་བཤིག་ཕྱིར། དེ་ཡང་དམ་ཆོས་ལ་ནི་གནོད་པ་བྱེད་པར་འགྱུར་ཞེས་བྱས། ཆོས་ལ་གནོད་པ་བྱེད་པར་འགྱུར། ཆོས་སྤོང་གི་ལས་བསགས་ཀྱི་ཡོད་རེད་ཅེས། དེ་སོང་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ལ་ཡང་སུ་གཅིག་གིས་དགོངས་པ་བཞེས་མཁན་ཆོས་མཐུན་གྱི་ཀླན་ཀའི་སྐབས་མེད་པ་གཅིག་བྱས། དེ་ནས་གོང་འོག་ཡང་མར་འགྲིག་བསྡད་པའི་ཁ་ཐུག་ལ་ཡང་འགལ་འདུ་ཐོན་བྱས། དེ་ཚེ་རྟགས་ཡིན་གྱི་དེ་འདྲ་ལབ་སོང་ང་། ད་འདི་འདྲ་དེ་འདྲ་ལབ་སོང་ང་། ད་འདི་ཏག་ཏག་བསྡད་ཀྱི་མི་འདུག་ག་བསགས་སོ་དེ་འདྲ་ཁྱོན་ནས་ཡོད་མ་རེད་གསུངས་པ་རེད། ཨ་ནི་གཅིག་ཉམས་ལེན་ལ་མར་བསྐྱལ་བྱས་མྱོང་བ་ལ་བསྐོར་བྱས་ལག་ལེན་བསྟར་བ་ཡིན་ན་ནི། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ནང་བཞིན་བྱས་ནས་པའི་དོན་གཉིས་ཕུན་ཚོགས་ཀྱི་ས་ལ་ཡང་བཀོད་ཐུབ་ཡག་རང་དོན་མཐར་ཕྱིན་པའི་གཞན་དོན་མཐར་ཕྱིན་པའི་ཨ་ནི་སངས་རྒྱས་གོ་འཕང་ལ་ཡང་བཀོད་ཐུབ་ཡག་ཅིག་དེ་འདྲ་བྱུང་གི་ཡོད་རེད་ཅེས། ལྟག་འོག་འགལ་འདུས་མཐོང་བ་དང་། སྐྱེ་དགུའི་དོན་གཉིས་གཏེར་ཞེས་པ། ལུགས་འདིར་ཁོ་བོ་སྤྲོ་བ་འཕེལ་ཅེས། ད་འདི་རབ་བྱེད་21པ་དེ་བྱས། ད་འདི་22པ་དེ་རེད། རབ་བྱེད་22པ་དེ་རེད། ད་རབ་བྱེད་22པ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་ཆོས་དེ་དཀའ་ཚེགས་ཆེན་པོ་གཅིག་སྒོ་ནས་སྒྲུབ་པར་གདའ་ཟེར་ནས། དེ་སང་ལས་སླ་པོ་གཅིག་གི་སྒོ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་དེ་སྒྲུབ་ཐུབ་པ་གཅིག་དང་ཆོས་དེ་གནང་ཐུབ་པ་ཅིག་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྔོན་སློབ་མ་ལངས་ནས་ཁོ་རང་སྔ་མོ་ང་ཚོ་ནང་བཞིན་ནས་སེམས་ཅན་བྱས་བསྡད་པའི་ཁ་ཐུག་དེ་ལ་ལས་ད་ལྟའི་གསུང་དུས་ཡག་གི་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ཆོས་ལུགས་འདིའི་ཐོག་ལ་ཡང་སྲོག་བཏང་དགོས་ཡིན་ཕྱིན་ནས་བྱས་ད་དཀའ་ལས་མང་པོ་ཡང་ལན་གྲངས་མང་པོར་སྐུ་ལས་སྐྱོན་ཤོག་དེ་ཆགས་བསྡད་ཀྱི་ཡོད་རེད་ཅེས་ནས་ཆོས་དེ་དཀའ་ཚེགས་ཆེན་པོས་སྒྲུབ་པར་བསྟན་པ་ཟེར་དུས་དེ་རྟེན་འབྱུང་གི་ཆོས་དེ་དཀའ་ཚེགས་ཆེན་པོ་གཅིག་སྒོ་ནས་སྒྲུབ་ཤེས་ཀྱི་རེད་ཅེས་བྱས། དུས་སང་ང་ཚོས་ད་སྔ་བྱུང་བསྡད་ཀྱི་རེད་དོན་དོར་བྱས། དེ་ལ་སྣང་མེད་བཏང་དུས་ཡ། དེ་ལ་གཅིག་དྲིན་ཆུང་དུ་བཏང་དུས་ཡ། དེ་ལ་གཅིག་གལ་ཆུང་དུ་བརྩིས་དུས་ཡ། དེ་འདྲ་རྩ་བ་ཉིད་ནས་མ་བྱེད་ཅེས་འོ་ད་དེ་གསུང་གི་ཡོད་ད། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། སྡུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་དང་། ད་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་དུས་ཡག་གི་ཆོས་རྩ་ཆེན་པོ་འདིའི་དོན་དག་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་ལ་ལར་སྐུ་བཏང་ནས་ད་སྐུ་སྲོག་བཏང་། གཞན་དུ་སྲོག་བཏང་། ལ་ལར་སྡུག་པའི་གཉེན་དུ་ཚོ་ཕ་གི་ཅིག་ད་སྦྱིན་པ་བཏང་བྱས་ལོངས་སྤྱོད་ཀྱི་ཚོགས་དེ་བྱས་པ་གང་ག་དེ་ཡང་དཔེ་གྲངས་ཀ་གཅིག་ཙམ་མ་ཡིན་པར་གྲངས་མེད་པར་བསྐལ་པ་དུ་མར་ལན་གྲངས་དུ་མར་སྲོག་བཏང་ས་སྲོག་བཏང་། ལོངས་སྤྱོད་བཏང་ས་ལོངས་སྤྱོད་བཏང་། གཉེན་ཉེ་དུ་སྡུག་པའི་གཉེན་དུ་བཏང་ས་སྡུག་པའི་གཉེན་དུ་བཏང་བྱས་དེ་རིགས་ཀྱི་ཐོག་ནས་དཀའ་ལས་བརྒྱབ་ནས་ད་ཆོས་དེ་ཡང་སྒྲུབ་བཞིན་ཡོད་ཅེས་ཆགས་བསྡད་ཀྱི་རེད། ད་འདི་གཏན་པ་མེད་པའི་ནང་ལ་ཡང་གསུངས་བསྡད་ཀྱི་ཡོད་པ། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་སོགས། རིན་ཆེན་བྱང་ཆུབ་ཕྱིར་བསྟན་པས། བསྟན་པ་ཡུན་རིང་འབར་གྱུར་ཅིག་ཅེས། ངས་ཆོས་འདིའི་དོན་དག་ལ་ཡང་རང་གི་ཤ་ནས་བཅད་པའི་བུ་ཡིན་ཕྱིན་ནས་སྦྱིན་པ་བཏང་བྱས་ཆོས་འདི་སྒྲུབ་པ་ཡིན། ནོར་དཔེ་སྙིང་དང་འདྲ་བ་དཔེ་སྟེར་མ་འཕྲོད་པ་དེ་ཚོ་སྦྱིན་པ་བཏང་བྱས་ཆོས་འདི་སྒྲུབ་བཞིན་ཡོད་ཡིན། ཐ་ན་སྲོག་བཏང་ནས་སྦྱིན་པ་བཏང་ནས་ཆོས་སྒྲུབ་བཞིན་ཡོད་ཅིག་ཡིན། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདིའི་དོན་དག་ལ་ཡང་སྟོང་དང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་འདིའི་དོན་དག་ལ་ཨ་ནི་ང་ཚོ་འཛམ་གླིང་མར་ཀློག་མཁན་ཡིན་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚིགས་བཅད་གཅིག་གི་དོན་དག་ལ་ཤོ་ལོ་ཀ་གཅིག་གི་དོན་དག་ལ་ཡང་སྐུ་གཟུགས་ཀྱི་ལས་ལ་ཡང་ལྕགས་སྲང་སྟོང་ཕྲག་མང་པོ་ཟད་ཡག་ཟས་ཁང་སྟོང་ཕྲག་གཅིག་རྒྱག་བཅུག་བྱས། སྐུ་གཟུགས་དམར་པོ་ཤ་དམར་པོ་ཞིག་འདི་འདྲ་ཡོད་དེ་ཡོད་དེའི་སྒང་ལ་ཡང་ཟས་སྟོང་ཕྲག་གཅིག་རྒྱག་བཅུག་ནས་ངས་ཁྱོད་རང་ལ་ཆོས་བཤད་དགོས་ཟེར་དེ་འདྲས་གསུངས་གནང་དུས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྙིང་སྟོབས་ཆེན་པོའི་ཐོག་ནས་ཟས་ཁང་སྟོང་ཕྲག་གཅིག་ཟས་བྱས་དེའི་གཞུག་གུ་ལ་ཡང་ཨ་ནི་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ཆོས་དེ་འདྲས་གསན་གནང་ནས། ད་འདུག་སེ་སྐུ་ལས་བརྒྱབ་ནས་ཁོ་རང་གིས་འདུག་སེ་སྒྲུབ་བཞིན་ཡོད་ཀྱི་ཆོས་ཅིག་ད་ང་ཚོ་ལ་མར་གསུང་གི་བསྡད་ཀྱི་ཡོད་རེད། ད་དངོས་གནས་བྱས་ན་དཔེ་སྲོག་འབེན་ལ་བཙུགས་ནས་སྒྲུབ་བཞིན་ཡོད་ཀྱི་དོན་དག་གལ་ཆེན་པོ་ཞེ་པོ་ཅིག་ད་བུ་བུ་མོ་ཆུང་མ་དེ་ཚོ་གང་ག་ནོར་གླང་ཆེན་ཤིང་རྟ་དེ་ཚོ་གང་ག་སྦྱིན་པ་བཏང་སྒྲུབ་བཞིན་ཡོད་ཀྱི་ཐུགས་ཀྱི་དངོས་གནས་དཔེ་ཅིག་ད་ཚིག་ལྷུག་ལྟ་བུ་འདི་འདྲས་ཀྱི་ཆོས་རྩ་ཆེན་པོ་འདི་དངོས་གནས་བྱས་ན་ང་ཚོ་ལ་གསུང་ནུས་ཡག་མེད་རྒྱུ་གསུང་གྲོལ་གྱི་མ་རེད་ས་རེད་ག་ལ་རེད་དེ། ང་ཚོ་ལ་ཐུགས་གཙང་བ་ཅིག་དང་ང་ཚོ་ལ་ཤ་ཚ་ཡོད་པ་ཅིག་གི་སྟེང་ནས་ཆ་ཚང་ང་ཚོ་ལ་མར་བསྟན་པ་རེད། ད་ང་ཚོ་བདག་པོ་ཡག་པོ་རྒྱག་དགོས་ད་ཟེར་ནས་རྗེ་རིན་པོ་ཆེ་འོ་དེ་གསུང་གི་ཡོད་ད། ད་མདོ་མ་བལྟས་ཡིན་དུས་ད་རྗེ་རིན་པོ་ཆེ་གིས་པོ་ཏི་བླངས་རྗེས་མཐེ་བོ་གཉིས་ཀ་ལ་ཡར་བཀྱེན་པ་གནང་རྗེས་ད་སྐུ་གཅིག་ཅིག་བདག་པོ་ཡག་པོ་ཞིག་ཡོད་པ་ཞིག་ལ་ཅིག་གསུང་སྙིང་སོ་ཅི་སྟོན་པའི་སྐུ་ལས་ད་ག་མ་སྐྱོན་བཞིན་ཡོད་རེད། ཆོས་དོན་དུ་ན་ལ་ཡ། འདི་ཡི་ཕྱིར་དུ་ཁྱོད་ཀྱིས་ནི། ལ་ལར་སྐུ་དང་གཞན་དུ་སྲོག། སྡུག་པའི་གཉེན་དང་ལོངས་སྤྱོད་སོགས། གྲངས་མེད་བསྐལ་པར་ཡང་ཡང་བཏང་ཞེས། ད་འདི་རབ་བྱེད་22པ་དེ་རེད་ད། ད་འདི་རབ་བྱེད་23པ་དེ་རེད། ཆོས་འདི་སྟོན་པ་དངོས་ལས་མ་ཐོས་པས་ཐུགས་ཕངས་པར་བསྟན་པ། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ཆོས་འདི་སྟོན་པ་སྐུ་དངོས་ནས་ཞུ་ཡ་རག་མ་སོང་། དེ་སོང་ད་ངའི་སེམས་ནང་ལ་ཡ་ཨ་ནང་ཞེ་པོ་ཅིག་ཡོང་གི་འདུག་ཆོས་འདི་དང་པོ་གསུམ་པ་བར་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་རེད། ད་ཁོ་རང་རང་སྐུ་མདུན་ནས་ཅིག་ཞུ་ཐུབ་རོགས་བྱེད་ན་བསམ་བསམ། ཨ་ནི་ང་ཚོ་ཡག་པོ་ཞེ་པོ་ཅིག་ཡོང་གི་རེད་བ་བསམ་འདི་བྱས་འདུག་ད། ད་འདི་རེད། ད་འདི་རྗེ་རིན་པོ་ཆེ་གིས་ལོ་རྒྱུས་རྣམ་ཐར་དང་མར་སྦྱར་ནས་ད་གསུངས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་རྗེ་རིན་པོ་ཆེ་བོད་གངས་ཅན་གྱི་ལྗོངས་ལ་ཕེབས་བསྡད་པའི་ཁ་ཐུག་ལ་ཡ། སྟོན་པ་དགོངས་པ་རྫོགས་ཚར་རེད་པ། སྟོན་པ་ཞིང་ཁམས་གཞན་དག་ལ་ཡ་འགྲོ་བའི་དོན་དུ་གཤེགས་ཚར་རེད། བོད་ལུང་པ་ལ་སྟོན་པ་ཡོད་མ་རེད། སྟོན་པ་འཛམ་བུ་གླིང་ལ་བཞུགས་བསྡད་ཡོད་མ་རེད། ད་རྗེ་རིན་པོ་ཆེ་གཅིག་སྟོང་རྟེན་འབྱུང་ལ་དཔེ་ཡིད་དབང་འཕྲོག་ཐག་ཆོད་བྱས། སྟོན་པའི་སྐུ་མདུན་ནས་ཞུ་རྒྱུ་མ་བྱུང་ནའི་ཡིད་དབང་འཕྲོག་དཔེ་གཏིང་ཟབ་པོ་ད་ག་རེ་བྱེད་དུས། ཆོས་དེ་སྟོན་པ་ཁོ་རང་གི་སྐུ་མདུན་ནས་ཞུ་མཁན་ཡིན་ན་ད་ག་ཚོད་ཚོད་ག་ཚོད་ཤོད་མ་རེད། ཧ་ལས་པའི་ཅིག་ད་གཏིང་ཟབ་པོ་སྤུས་དག་པོ་ཞིག་གསུང་གི་རེད་པ། ཡིད་དབང་འཕྲོག་དེ་སོང་ད་ང་ཆོས་དེ་སྟོན་པ་ཁོ་རང་སྐུ་དངོས་ནས་ཞུ་རྒྱུ་མ་རག་པ་དེ་ཐུགས་ཕངས་པོ་འདུག་ཞེས་ནས་འོ་ད་འདི་གསུང་གི་ཡོད་ད། རབ་བྱེད་23པ་དེ་ཆོས་འདི་སྟོན་པ་དངོས་ལས་མ་ཐོབ་པའི་ཐུགས་ཕངས་པར་བསྟན་པ་ཟེར་དེ་ཡིན་ད་ས་བཅད། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་ཞེས། ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་ཡང་སྔ་མོ་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ལམ་འདི་སྒང་ལ་བསླབ་བསྡད་པའི་ཁ་ཐུག་ལ་ཡང་ཁྱེད་རང་གིས་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཡོང་བ་དེ་ལ་ཐུགས་ཤུགས་ཀྱིས་དྲངས་ཡོད་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་ཐུགས་དཔེ་ཤོར་ཡོད་རེད། ཐུགས་ཆ་ཚང་འདི་སྒང་ལ་དྲངས་འདུག་དཔེར་ན་ལྕགས་ཀྱུས་ཉ་དྲངས་པ་ནང་བཞིན་བྱས་ནས་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཟེར་ཡག་འདི་འདྲས་ཀྱི་ཅིག་འགྲོ་ཚུལ་གྱི་བཀའ་མོལ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ལྕགས་ཀྱུས་ཉ་དྲངས་པ་ནང་བཞིན་བྱས་ནས་ཐུགས་རང་དབང་མེད་པར་འཕྲོག་ཡོད་ད། གང་གི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་ལ་ཇི་བཞིན་དུ། གང་གིས་ཟེར་དུས་སྟོན་པ་གང་གིས་ཞེས། སྟོན་པ་གང་གིས་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བ་ཟེར་ཡག་གི་དེ་འདྲས་ཀྱི་གསུང་དེའི་ཡོན་ཏན་མཐོང་བ་ཡི། ལྕགས་ཀྱུས་ཉ་དྲངས་པ་ཇི་བཞིན་དུ། ཉིད་ཀྱི་ཐུགས་དྲངས་པར་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་དེ་དྲངས་པར། ཆོས་འདི་ནི་ཁྱོད་ལས་མ་ཐོས་དགྱེས་པ་བཞིན། ད་ཁྱོད་རང་དཔེ་ཤུགས་ཀྱིས་ཡིད་དབང་འཕྲོག་སྡོད་ཡ་གཅིག་དང་ཁྱེད་རང་དཔེ་ཡིད་རང་དབང་མེད་པ་ཆོས་འདི་འདྲས་ཅིག་གི་གཞན་དབང་དུ་འགྲོ་སྡོད་ཡ་དེ་འདྲས་ཀྱི་ཐུགས་འཕྲོག་སྡོད་སའི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཆོས་འདི་སྟོན་པ་ཁྱེད་རང་གི་སྐུ་མདུན་ནས་ཞུ་རྒྱུ་མ་རག་པ། སྟོན་པ་ཁྱེད་རང་སྐུ་དངོས་ཀྱི་སྐུ་མདུན་ནས་ཞུ་རྒྱུ་མ་རག་པ་དེ་ད་ང་བསོད་བདེ་དཔེ་ཁོ་ཆུང་ཆུང་རེད་ཤག་ཟེར་ནས་བསོད་སྐལ་མ་རེད་ཤག་ཟེར་ནས་གསུང་གི་ཡོད་རེད་ད་རྗེ་རིན་པོ་ཆེ། ཉིད་ཀྱི་ཐུགས་དྲངས་ཞེས། ཆོས་དེ་ནི་ཁྱོད་ལས་མ་ཐོས་དགྱེས་པ་བཞིན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་སྐུ་དངོས་ལས་ཞུ་རྒྱུ་མ་བྱུང་བ་དེ་ད་ང་སྐལ་པ་ཞན་རེད་ཤག་སྐལ་པ་སྐྱོ་པོ་རེད་ཤག་བསོད་ནམས་དམན་པོ། སྐལ་པ་ཟེར་དུས་བསོད་ནམས་ཟེར་གྱི་ཡོད་རེད། ཞན་ཟེར་དུས་སྐྱོ་པོ། ང་བསོད་བདེ་དཔེ་ཁོ་ཆུང་དྲགས་ཙང་སྟོན་པ་འཁྲུངས་བསྡད་པའི་ཁ་ཐུག་དེ་ངས་ཞབས་ཟིན་ཡོད་མ་རེད། ཨ་ནི་ང་སྟོན་པ་སྐུ་དངོས་ལ་ཡང་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ཆོས་འདི་ད་ཞུ་རྒྱུ་མ་བྱུང་བ་རེད། ད་དེ་ང་རང་བསོད་བདེ་དཔེ་ཁོ་མ་ཚང་ད་འདི་བྱུང་བ་རེད། ཉིད་ཀྱི་ཐུགས་དྲངས་ཆོས་དེ་ནི་ཁྱོད་ལས་མ་ཐོས་དགྱེས་པ་བཞིན་ཞེས། དེ་ཡི་མྱ་ངན་ཤུགས་ཀྱིས་ནི། གདུག་པའི་ཕུ་ལ་མ་ཡིས་རྗེས་སུ་བཟུང་བ་ཇི་བཞིན་དུ། བདག་གི་ཡིད་ནི་གཏོང་མི་བྱེད། འདི་གསུངས་པ་འདུག་ག་དེ་སུ་ཤེས། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་དུས་ཀྱི་ཆོས་ཟབ་མོ་འདི་ཡག་པོ་འདི་དང་ཟབ་མོ་དབུ་མའི་ལྟ་བ་ཟེར་དང་སྤྲོས་བྲལ་དབུ་མའི་ལྟ་བ་ཟེར་འདི་འདྲ་གི་ཅིག་ཆོས་ཟབ་མོ། ཨམ་ཅོག་ལ་མར་གོ་ལོང་མེད་ནས་ཅིག་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཧ་ལམ་ཅིག་ལྟ་དགོས་ཚར་བ་འདུག་པ་འདི་འདྲ་གི་འགྲོ་འདོད་ཡག་གི་ཆོས་སྤུས་དག་པོ་འདི་གར་མི་འདི། སྟོན་པ་སྐུ་དངོས་ནས་ཞུ་རྒྱུ་མ་བྱུང་བ་འདི་ཕངས་པོ་ཡིན་སོང་འདི་འདྲ་གི་ངའི་བསམ་བློའི་ནང་གི་ཅིག་ཕངས་སེམས་འདི་དང་བསམ་བློའི་ནང་གི་ཅིག་ཕ་གི་སྡུག་བསྔལ་འདི་དང་སེམས་ཀྱི་ནང་གི་ཅིག་སྡུག་དྲི་འདི། ག་དུས་ཡིན་ནའི་ལས་ང་འདི་གཏོང་གི་མི་འདུག་ཟེར་ནས་ག་དུས་ཡིན་ནའི་ལས་ང་འདི་ཡིད་ཕངས་པོ་བྱས་བྱས་བསྡད་ཀྱི་འདུག་དཔེར་ན་མ་བུ་གཅིག་ལས་མེད་པ་བྱས། ཨ་མ་གཅིག་བྱས་དེ་ལ་བུ་གཅིག་ལས་མེད་པ་བྱས། བུ་དེ་དཔེ་ཅིག་ཡོན་ཏན་ཡག་པོ་སྙིང་རྗེ་པོ་སྤུ་གུ་ཡག་པོ་ཤོག་བྱས་བྱས། ཨ་ནི་འདི་འདྲས་ཀྱི་མ་བུ་ཁ་བྲལ་བའི་དཀའ་ངལ་འདི་ནང་ལ་ཡ། ཨ་ནི་ཨ་མ་འདི་ག་དུས་ཡིན་ནའི་ལས་ད་མར་ཉལ་ནའི་སྤུ་གུ་དྲན་དུས། ཡར་ལངས་ནའི་སྤུ་གུ་དྲན་དུས། ལྟོ་ཆས་ཟས་ནའི་སྤུ་གུ་དྲན་དུས་བྱས་བྱས། ཨ་མ་འདི་སེམས་88%ཆ་ཚང་ལ་གང་ག་སྤུ་གུ་དྲན་པའི་སྡུག་བསྔལ་གྱིས་མནར་བསྡད་པ་ནང་བཞིན་བྱས་ནས། ངའི་སེམས་ཡུལ་དུས་གནས་སྐབས་ཐམས་ཅད་ཆུ་ཚོད་24ཆ་ཚང་ནང་ག་ཨ་ནི་སྟོན་པ་སྐུ་དངོས་ལས་ང་ཆོས་དེ་ཞུ་རྒྱུ་མ་བྱུང་བ་དེ་བསམ་བསམ་འདི་འདྲས་ཀྱི་ཅིག་ཕངས་སེམས་དེ། ཨ་ནི་ངའི་སེམས་དེ་མ་གནས་ནས་པ་བསྡད་ཀྱི་འདུག་ཟིན་བྱས་བསྡད་ཀྱི་འདུག་ང་དེ་བཏང་གི་མི་འདུག་གསུངས་པ། སྡུག་བསྔལ་དཀའ་ངལ་དེ་ཅིག་ང་ད་སྐྱོ་བོ་ཡིན་བསམ་བསམ་དེ་དཔེ་ཁོ་ཆུང་ཆུང་ཡིན་བསམ་བསམ། ད་ང་ཚོ་དགོངས་པ་བཞེས་ཨ། རྗེ་རིན་པོ་ཆེ་གིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཆོས་དེ་ལ་ཡ་རྩ་ཆེ་ཆུང་ག་གི་ཟིག་གཟིགས་འདུག་ད་དེ་གི་ཟིག་གཟིགས་གནང་གི་འདུག་བ། སྟོན་པ་ཁྱེད་རང་གི་སྐུ་མདུན་ལ་ཞུ་རྒྱུ་མ་བྱུང་བ་དེ་ཕངས་པོ་ཞེ་པོ་ཆགས་སོང་ཞེས་བྱས། ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་འཕྲད། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་བའི་ཆོས་དེ་ཐོས་པ་ཡིན་ནའི་ལས། ད་ང་ཚོ་དོ་གལ་བརྩི་གི་མ་རེད་ད། རྗེ་རིན་པོ་ཆེ་གིས་ད་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་ད། དེ་ཡི་མྱ་ངན་ཤུགས་ཀྱིས་ནི་ཞེས་ད། སྟོན་པ་སྐུ་དངོས་ལས་སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ཆོས་དེ་ད་འདི་འདྲའི་གི་ཐོག་ནས་ཅིག་གོ་བ་བྱས་བྱས། རྟེན་འབྲེལ་གྱི་གོ་བའི་སྟེང་ནས་སྟོང་པ་ལ་ངེས་ཤེས་ལྷང་ལྷང་བྱས་ནས་དཔེ། ངེས་ཤེས་དཔེ་ཅིག་གསོན་པོ་འདྲ་པོ་ཅིག་ད་ཅིག་ཤུགས་མ་ཐུག་གི་སྟོང་པ་ལ་ངེས་ཤེས་དྲན་ཡ། སྟོང་པའི་གོ་བའི་སྟེང་ནས་རྟེན་འབྲེལ་ལ་ཡང་ཤུགས་ད་ག་རང་གི་ཐེབས་སྡོད་ཡ་ཅིག་དང་དེ་ག་རང་གི་རྟེན་འབྲེལ་གོ་བ་ཇེ་ཟབ་ཇེ་བརྟན་དུ་འགྲོ་སྡོད་ཡ་ཅིག་དེ་འདྲའི་གི་ཆོས་དེ་སྟོན་པ་རང་སྐུ་མདུན་ནས་ཞུ་རྒྱུ་མ་བྱུང་བ་དེ་ཕངས་པོ་ཡིན། ང་བསོད་བདེ་དཔེ་ཁོ་ཆུང་ཆུང་ཡིན་བསམ་བསམ། དེ་འདྲའི་གི་ཐོག་ནས་མྱ་ངན་འདི་ཡིས་སྟོན་པ་དྲན་པས་ཟེར་ན་ཡང་འདྲ། དེ་འདྲའི་གི་མྱ་ངན་འདི་གདུག་པའི་ཕུ་ལ་མ་ཡིས་རྗེས་སུ་བཟུང་བ་ཇི་བཞིན་དུ། བུ་སྡུག་པོ་ཡིད་དུ་འོང་བ་ཅིག་གྲོངས་ནས། ཨ་ནི་ཨ་མ་འདིས་མྱ་ངན་འདི་དེའི་རྗེས་སུ་བུ་དྲན་དྲན་པ་བསྡད་པ་ནང་བཞིན། ང་ཡང་ད་སྟོན་པ་དྲན་དྲན་པ་བསྡད་ཀྱི་འདུག་བདག་གི་ཡིད་ནི་གཏོང་མི་བྱེད། རྗེ་རིན་པོ་ཆེ་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཞེ་པོ་ཅིག་དྲན་གྱི་འདུག་གསུངས་པ་རེད་ད། གལ་སྲིད་སྟོན་པ་དངོས་བཞུགས་དུས་ཡིན་ན་ད་འདི་འདྲ་ཞིག་གསུང་གི་རེད་པ། འདི་གི་དུས་དུ་འདི་འདྲ་ཞིག་གསུང་གི་རེད་པ། འདི་གི་དུས་དུ་འདི་འདྲ་ཞིག་གསུང་གི་རེད་པ། འདི་ལའང་ཁྱོད་གསུང་བསམ་པ་ན། མཚན་དཔེའི་དཔལ་གྱིས་རབ་ཏུ་འབར། འོད་ཀྱི་དྲ་བས་ཡོངས་བསྐོར་བའི། སྟོན་པ་འདི་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐོས་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་ཚ་བ་ཡིས། གདུང་ལ་ཟླ་ཟེར་བཞིན་དུ་རྨས། རྒྱབ་སེ་ད་ཞིབ་ཏུ་འོང་། ད་འདི་འདྲའི་སྟོན་པ་སྐུ་དངོས་ལས་ཞུ་རྒྱུ་མ་བྱུང་བ་དེ་ང་བསོད་བདེ་དཔེ་ཁོ་ཆུང་ཆུང་ཡིན་བསམ་བསམ། མི་ང་ལས་བསོད་བདེ་དཔེ་ཁོ་ཆུང་ངུ་ཅིག་རྩ་བ་ཉིད་ནས་མེད་བསམ། དེ་འདྲའི་གི་ཅིག་མྱ་ངན་དེ་འདི་བསྡད་བསྡད་པའི་ཁ་ཐུག་ལ་ཡ། ཨ་ནི་ངས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་གསུང་། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་གསུང་འདི། དེ་འདྲའི་གི་མྱ་ངན་ཅིག་གིས་གདུང་བསྡད་པའི་ཁ་ཐུག་དེ། ང་དཔེ་ཅིག་དོགས་པ་དེ་ཐེ་ཚོམ་དང་། ཟབ་མོ་དབུ་མའི་ལྟ་བ་རྒྱུད་ལ་མ་སྐྱེས་པའི་ཆེད་དེ་འདྲའི་གི་ཐོག་ནས་ དབུ་མའི་ལྟ་བ་ཅིག་རྒྱུད་ལ་སྐྱེ་རོགས་བྱས་ན་གང་འདྲ་ཅི་འདྲ་བྱས་ནས། ད་རྗེ་རིན་པོ་ཆེ་གི་ཕྱག་དཔེ་ཞེ་དྲག་གཟིགས། ཕྱག་དཔེ་དངོས་གནས་པའི་རྒྱ་གཞུང་བོད་གཞུང་ཆ་ཚང་འདི་ད་བོད་ལ་ཡོད་དུ་འཇུག་གི་དཔེ་ཆ་གཅིག་ཀྱང་མ་ལུས་པ་ལྟ་བུ་ཞིག་གཟིགས་པར་ཞིག་གི་སྟེང་ནས། སྒྲོ་འདོགས་མང་པོ་ཅིག་ཆོད། འདིའི་སྟེང་ནས་ཀྱང་བློ་ཆུ་ཚད་འདི་པའི་གཏིང་ཟབ་པོ་ཞེ་པོ་ཕེབས། འདི་ཅིག་གི་སྟེང་ནས་སྟོང་ཉིད་ཕྲ་མོ་ལ་ཡང་དོགས་པ་དེ་ཚོ་ཤུགས་ཆེན་པོ་ཅིག་སྐྱེས་ནས། འདི་འདྲའི་གི་ཐོག་ལ་ཡང་འདིའི་དྲི་ཁ་བྱས་ན་ལན་འདི་ཞུ་ཡ་མེད་པ་ཞིག་ཕ་གིའི་དྲི་ཁ་བྱས་ན་ལན་ཕ་གིའི་ཞུ་ཡ་མེད་པ་ཞིག་འདི་འདྲའི་གི་ཐོག་ནས་ཐུགས་དགོངས་པའི་ནང་ལ་ཡང་དབུ་མའི་ལྟ་བ་ཕྲ་མོ་ལ་ཡང་དོགས་པ་དེ་ཚོ་ཞེ་པོ་ཅིག་འཁྲུངས། ཨ་ནི་ཅིག་སྐབས་དེའི་ཚེ་དེའི་དུས་ན་ཅིག་རྗེ་རིན་པོ་ཆེ་གི་ཐུགས་དགོངས་པའི་ནང་ལ་འཁྲུངས་བསྡད་ཡོད་ཀྱི་དོགས་པ་ཐེ་ཚོམ་དེ་མཁས་པ་སུ་གཅིག་ཡིན་ན་ལས་ད་དེ་ལ་ཡང་ཅིག་ཕ་གིའི་དོགས་པ་ཐེ་ཚོམ་དེ་གཅོད་ཡག་གི་རྣམ་དཔྱོད་ཀྱི་རྩལ་དེ་མེད་པ་འདྲ་པོ་ཆགས་འདུག་ད་སྟོན་པ་སྐུ་དངོས་བཞུགས་དུས་ལ་བྱས་ན་སྟོན་པ་སྐུ་དངོས་ལ་བཀའ་དྲིན་ཞུ་ཆོག་གི་རེད་བ་ཟེར་ཅིག་དེ་འདྲའི་གི་ཅིག་དུས་ཚོད་ཅིག་སྒང་ལ་སླེབས་ནས། དེ་འདྲའི་གི་ཐོག་ནས་སྟོན་པའི་གསུང་ལ་མར་ཅིག་བསམ་བློ་བཏང་བྱས་སྟོན་པའི་གསུང་རྟེན་ཅིང་འབྲེལ་བར་འབྱུང་བའི་སྐོར་དེ་གི་མར་བལྟས་ནས་ཨ་ནི་བསམ་བློ་ཞིབ་ཚགས་བཏང་། ཧ་ལམ་མ་ལས་མཉམ་དུ་བསམ་བློ་བཏབ་བྱས་མར་ཞིབ་ཚགས་བཏང་ནས་འདུག་སེ་མར་བསམ་བཏང་དུས་ད། ཨ་ནི་སྟོན་པ་གཅིག་ངའི་ཡིད་ཀྱི་མགུ་ལ་ཡ། ངའི་ཀླད་པའི་ནང་ལ་ཟིན་ཡང་འདྲ། ངའི་མིག་གི་མདུན་དེ། ཨ་ནི་སྟོན་པ་བཀའ་དྲིན་ཅན་འདི་འདྲའི་ཅིག་སྐུ་གཟུགས་འདི་འདྲའི་ཅིག་ཡོད་འདི་འདྲའི་ཅིག་ད། འཁོར་དགྲ་བཅོམ་པ་འདི་འདྲའི་ཅིག་གི་དཀྱིལ་ལ་ཡ། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ཆོས་དེ་འདི་འདྲའི་ཞིག་གསུངས་པར་བསམ་བསམ། ཧ་ལམ་ཧ་ལམ་ཚུར་དྲན་ཡོང་གི་འདུག་གསུངས་པར་གདའ། འདི་རེད། འདི་ལའང་ཁྱོད་གསུང་བསམ་པ་ན། འདི་འདྲའི་མར་བསམ་ཡོང་པའི་ཁ་ཐུག་ན་ཡང་མདུན་གྱི་ནམ་མཁའ་འདི་ལ་ཡ། ཨ་ནི་མཚན་དཔེའི་དཔལ་གྱིས་རབ་ཏུ་འབར་བྱས། མཚན་བཟང་པོ་32ཀྱིས་བརྒྱན། དཔེ་བྱད་80ཡིས་བརྒྱན། ཨ་ནི་འོད་ཀྱི་དྲ་བས་ཡོངས་སུ་བསྐོར་བ། དེ་འདྲའི་ཅིག་གི་དབུས་ལ་ཡང་། ཡོངས་སུ་བསྐོར་བའི། སྟོན་པ་དེ་ཡི་ཚངས་དབྱངས་ཀྱིས། འདི་ནི་འདི་ལྟར་གསུངས་སྙམ་དུ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཟེར་དངོས་གནས་པའི་སྟོན་པ་བྱམས་བརྩེའི་བདག་ཉིད་ཅན། སྟོན་པ་དངོས་གནས་པའི་སུ་གཅིག་ལས་ཅིག་ད་འཚེ་བ་མ་བྱེད་མཁན། སྟོན་པ་ཐུགས་རྒྱུད་དུལ་པོ། སྟོན་པ་ཅིག་ཞལ་མཇལ་ཡོང་དུས་ནས་ཅིག་དངོས་གནས་པའི་སེམས་པ་ལྷོད་ཤིག་ཤིག་ཤིག་ནས་སྤྲོ་སྣང་གི་ཞི་བདེ་དང་བྱམས་བརྩེའི་མངའ་བདག་ཡིན་དུས་ཀྱི་སྟོན་པ་དེ་འདྲ་ཅིག་མདུན་ལ་བཞུགས་བྱས། དོགས་པ་དེ་འདྲ་ཅིག་ཁ་ཐུག་དེ་སྟོན་པས་དེ་འདྲ་ཞིག་གསུང་གི་རེད། གནད་དོན་དེ་འདྲ་ཅིག་ཁ་ཐུག་དེ་སྟོན་པས་དེ་འདྲ་ཞིག་གསུང་གི་རེད། གནད་དོན་དེ་འདྲ་ཅིག་ཁ་ཐུག་དེ་སྟོན་པས་དེ་འདྲ་ཞིག་གསུང་གི་རེད་བསམ་ས་བྱས། འདི་ནི་འདི་ལྟར་གསུངས་སྙམ་དུ། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཨ་ནི་རྗེ་རིན་པོ་ཆེ་གི་ཐུགས་དགོངས་པའི་ནང་ལ་ཡ། ཡིད་ལ་ཡ་སེམས་ཀྱི་ནང་ལ་ཡ། ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གཟུགས་བརྙན་འདི། འདི་ཅིག་གི་རེད་བསམ་སྟོན་པའི་སྐུ་གཟུགས་ཀྱི་བཟོ་ལྟ་དེ། ལྷང་ལྷང་ལྷང་སུ་འཆར་ཡོང་གི་འདུག་གསུངས་པ་རེད། ཡིད་ལ་ཐུབ་པའི་གཟུགས་བརྙན་ནི། ཤར་བ་ཙམ་ཡང་། ཚ་བ་ཡིས་གདུང་ལ་བདག་སྲེག་བཞིན་དུ་མེད། ཨ་ནི་འདི་མར་ཤར་ལོང་མེད་ནས་ཤར་བ་ཙམ་ཡང་ཤར་བ་ཙམ་གྱིས་ཨ་ནི་ཚ་བས་གདུང་བའི་སྐྱེས་བུ་གཅིག་ལ་ཡང་ཟླ་བ་ཤར་བ་ནང་བཞིན་བྱས་ནས་ཨ་ནི་སེམས་ནང་ལ་ཕར་ཅིག་དྲོ་སོབ་སོབ་ཅིག་དང་སེམས་ནང་ལ་ཕར་ཧོད་ཤིག་ཤིག་ཅིག་ཕར་ཅིག་ཆགས་འགྲོ་གི་འདུག་ཅེས་བྱས། འོ་ད་དེ་འདྲ་གསུངས་བསྡད་ཀྱི་ཡོད་ད། ད་རྗེ་རིན་པོ་ཆེ་གི་རྣམ་ཐར་ལོ་རྒྱུས་དུ་མ་འགྲེལ་པ་ཞིག་ངས་འདི་མ་གསལ་བཤད་ཕྲན་བུ་ཞུས་པ་ཡིན་ན་ནི། རྗེ་རིན་པོ་ཆེ་ད་ད་ལྟ་འདི་འདྲའི་ཁ་ཐུག་ལ་མར་སླེབས་ཡིན་པའི་ཁ་ཐུག་ལ་ཡང་རྗེ་རིན་པོ་ཆེ་རྟོགས་པ་མཐོ་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད་པ། རྗེ་རིན་པོ་ཆེ་གིས་ད་བོད་ལ་ཡོད་དེ་འཇོག་གི་ཅིག་རྒྱ་གཞུང་ཡིན་ནའི་འགྲིག་གི་འདུག་བོད་གཞུང་ཡིན་ནའི་འགྲིག་གི་འདུག་གང་ལྟར་བོད་ལ་ཡོད་དེ་འཇོག་གི་དེའི་ཚེ་དེ་དུས་ན་ཡོད་དེ་འཇོག་གི་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་མཁས་གྲུབ་བསམ་མི་ཁྱབ་པ་དེ་གའི་གང་གས་བརྩམས་ཤིག་འཇོག་གི་ཕྱག་དཔེ་དེ་གའི་ཆ་ཚང་ཅིག་གཟིགས། དེ་འདྲས་གཟིགས་ཏེ་ད་དུང་རྗེ་རིན་པོ་ཆེ་ཁོ་རང་གི་ཟབ་མོ་དབུ་མའི་ལྟ་བ་ཐོག་ལ་ཡ་ཡོད་དེ་འཇོག་གི་ཅིག་དོགས་པ་ཐེ་ཚོམ་དང་། ཁོ་རང་གི་ཅིག་ཐུགས་དགོངས་པའི་ནང་ལ་ཤར་དེ་འཇོག་གི་ཅིག་དོགས་གནད་ཕྲ་མོ། རྟེན་འབྱུང་ཕྲ་མོ་སྒང་ལ་ཐུག་དེ་འཇོག་གི་དོགས་གནད་ཕྲ་མོ་དེ་འདྲ་འདི་འདྲས་གས་ཅིག་ཕི་སེལ་མ་ཐུབ་པར་ཅིག་ཆགས་བྱས། འདི་འདྲས་སེལ་མ་ཐུབ་པའི་གནས་ཚུལ་སྒང་སླེབས་ཡོང་དུས་དང་ཨ་ནི་ཅིག་འགྱུར་སྔ་ཕྱི་གཉིས་སྟེང་ལ་དགོངས་པ་བཞེས་ནས། འགྱུར་རྙིང་མ་དེ་ཚོ་ནང་ལ་ག་འདྲས་གསུངས་འདུག་འགྱུར་ཕྱི་མ་དེ་ཚོ་ནང་འགྱུར་གསར་དེ་ཚོ་ནང་ག་འདྲས་འདུག་དེ་འདྲས་གས་ཅིག་ཁོ་རང་གི་ཐུགས་ལ་ཡ་ཡོད་དེ་འཇོག་གི་དོགས་པ་དེ་གས་སེལ་མ་ཐུབ་པ་ཐུབ་པར་ཆགས། དེ་ནས་ཅིག་རྒྱ་གར་ལ་ཡང་ད་ཕེབས་རྒྱུ་དཔེ་གཏན་འཁེལ་གནང་བྱས། དེ་དུས་རྒྱ་གར་ལ་ཡང་སློབ་དཔོན་ཀླུའི་བྱང་ཆུབ་དང་གྲུབ་ཆེན་མཻ་ཏྲི་པ་བཞུགས་བསྡད་ཡོད་རེད་ཞེས་དེ་འདྲ་སྙན་པ་ཅིག་གསན། ད་སློབ་དཔོན་ཀླུའི་བྱང་ཆུབ་དེ་སློབ་དཔོན་ཀླུ་སྒྲུབ་དང་ཟླ་བ་གྲགས་པས་ཨ་ནི་མར་དགེ་ཕྲུག་གི་དགེ་ཕྲུག་བྱས་ནས་མར་བརྒྱུད་པར་ཆགས་བསྡད་ཀྱི་ཡོད་ཙང་སྟོང་ཉིད་སྐོར་དེ་རྩད་གཅོད་བཏང་པས་ན། སློབ་དཔོན་ཀླུའི་བྱང་ཆུབ་གསུང་ཡ་ཡོད་ཀྱི་རེད་ཞེས་ཨ་ནི་རྒྱ་གར་ལ་ཕེབས་རྒྱུ་དཔེ་ཐག་གཙང་མར་ཕར་ཅིག་གཅོད་བྱས། འདི་ནས་ཕར་དགའ་ལྡན་ནས་ཕར་ཐོན་འདི་འདྲ་བྱས་ནས་ཕར་ཕེབས་འགྲོ་བའི་ཁ་ཐུག་ལ་ཡ་ཕ་གིའི་ལྷོ་ཁ་ལ་ཡ་ལྷོ་བྲག་ནམ་མཁའ་རྒྱལ་མཚན་མཇལ། ལྷོ་བྲག་ནམ་མཁའ་རྒྱལ་མཚན་གྱིས་ཤོད་ཤེས་བ་བཏབ། ལྷོ་བྲག་ནམ་མཁའ་རྒྱལ་མཚན་ཁོ་རང་གིས་ཡང་རྗེ་རིན་པོ་ཆེ་གི་མར་དོགས་པ་དེ་ཚོ་མར་ལྷོ་བྲག་ནམ་མཁའ་རྒྱལ་མཚན་ལ་མར་འདིའི་སྐོར་ལ་ག་འདྲས་རེད། འདིའི་སྐོར་ལ་ག་འདྲས་རེད། སྟོང་ཉིད་ཕྲ་མོ་སྐོར་ལ་ག་འདྲས་རེད། འདི་དྲིས་འདུག་ད་ལྷོ་བྲག་ནམ་མཁའ་རྒྱལ་མཚན་ཁོ་རང་གིས་གསུང་མ་ཐུབ་པ་ཆགས། གཞུག་གུ་གཞུག་གུ་དེ་ད་འདི་དོགས་པ་དེ་རྗེ་བཙུན་འཇམ་དབྱངས་ཀྱིས་སེལ་རྒྱུ་བྱས་ཏེ་བྱས། རྗེ་བཙུན་འཇམ་དབྱངས་ཀྱིས་ཟེར་ན་མ་ད་འདི་འདྲས་ཀྱི་གཅིག་རྗེ་རིན་པོ་ཆེ་ཟེར་མཁན་དེ་མཁས་པ་རྣམ་དཔྱོད་ཆེན་པོ་དེ་ཚོ་ཅིག་ལ་ཕེབས་ཡོད་ད། སྐབས་དེའི་ཚེ་དེའི་དུས་ན་གཅིག་བོད་ལ་ཡོད་དུ་ཡོད་མཁས་པ་སུ་གཅིག་དང་སུ་གཅིག་ནས་ལས་རྗེ་རིན་པོ་ཆེ་གི་དོགས་པ་དེ་ཚོ་འདི་ཁྱོན་ནས་སེལ་ཐུབ་ཀྱི་ཡོད་མ་རེད། མི་གི་ཤམ་མི་གི་ལས་རྗེ་རིན་པོ་ཆེ་གཅིག་ཡོང་གི་རེད། ད་ག་ཤམ་ད་ག་ད་རྗེ་བཙུན་འཇམ་དབྱངས་ཀྱི་དོགས་པ་སེལ་ནས་རྗེ་བཙུན་འཇམ་དབྱངས་ལན་བཏབ་ནས། ཨ་ནི་སྐབས་དེའི་ཚེ་དེའི་དུས་ན་རྗེ་རིན་པོ་ཆེ་གི་ད་ཐུགས་དགོངས་པའི་ནང་ལ་ཡ་གཅིག་ཁོ་རང་གི་གཅིག་ཐུགས་དགོངས་པའི་ནང་ལ་ཡ་ད་རེད་མདའ་པ་ལ་བཀའ་འདྲི་ཞུས་ན་རྗེ་བཙུན་རེད་མདའ་པས་གཅིག་གསུང་ཐུབ་ཀྱི་རེད་དགོངས་ཡ་རེད་ཅེས་རེ་ཞིག་ཡོང་དེ་གི་རེད་དེ་རྗེ་བཙུན་རེད་མདའ་པས་ཆ་ཚང་པོ་ཞིག་གསུང་ཐུབ་ཀྱི་ཡོད་མ་རེད། རྗེ་བཙུན་འཇམ་དབྱངས་ཀྱིས་རྗེ་རིན་པོ་ཆེ་ལ་གསུངས་འདུག་བོད་ལ་སྟོང་ཉིད་ཀྱི་ལྟ་བ་དང་དབུ་མའི་ལྟ་བ་སྒང་ལ་ཡང་རྟོགས་པ་མཐོ་ཤོས་དེ་ད་ལྟའི་གནས་སྐབས་ལ་རྗེ་བཙུན་རེད་མདའ་པ་ཆེན་པོ་མ་གཏོགས་མི་འདུག་རེད་དེ་རྗེ་བཙུན་རེད་མདའ་པ་ཆེན་པོས་རྫོགས་པར་སྟོན་ཐུབ་ཀྱི་མ་རེད་ཞེས་བྱས་དེ་གསུངས་འདུག་ད་རྗེ་བཙུན་རེད་མདའ་པ་ཆེན་པོ་ལ་མཚམས་མཚམས་བཀའ་འདྲི་ཞུ་དུས་ཐོག་རྗེ་བཙུན་རེད་མདའ་པ་ཆེན་པོས་ལན་སྐྱོན་གྱི་ཡོད་རེད། ད་མང་ཆེ་ཅིག་ལ་རྗེ་བཙུན་རེད་མདའ་བ་ཆེན་པོས་ལན་སྐྱོན་ཐུབ་ཀྱི་ཡོད་མ་རེད། ད་རྗེ་རིན་པོ་ཆེ་གི་རྣམ་དཔྱོད་ཀྱི་རྩལ་འདི་ག་ཚོད་ཞག་ཅིག་ཕེབས་ཡོད་རེད་ད། དེ་དབུ་མའི་ལྟ་བ་རྙེད་རྒྱུ་རེད། རྙེད་རྒྱུ་རེད། རྙེད་པའི་ཚུལ་བཞེས་རྒྱུ་རེད། ད་འདི་ལས་དེ་ནས་གསུང་གི་འདུག་ག་ད་རྗེ་རིན་པོ་ཆེ་གཅིག་གང་དེ་བྱས་ནས་ལས་ཅིག་སྐད་ཆ་དྲི་ཚིག་རེ་ཞིག་རྒྱུན་ནས་མ་རག་པའི་བཟོ་ཆགས་བྱས། འདི་བྱེད་དུས་ད་སྟོན་པ་དྲན་ནས་ཨ་ནི་གཞི་ནས་སྟོན་པ་དྲན་ནས་ད་སྟོན་པ་དངོས་བཞུགས་དུ་ཡོད་རོགས་བྱས་ན། ཨ་ནི་དེ་གའི་བཀའ་འདྲི་ཞུ་གི་ནི་ད་འདི་འདྲ་གསུང་གི་རེད་བ་བསམ་ཞིག་ཨ་ནི་སྟོན་པ་ཞེ་པོ་ཅིག་ཐུགས་དྲན་གསོས་ནས་ཨ་ཙི་སྟོན་པ་ད་ཞལ་དུ་བཞུགས་དུ་ཡོད་ཚུལ་བསམ་ས་དེ་འདྲ་རེད། ད་འདི་ནས་ང་ལ་དཔེར་ན་ང་འདྲ་བ་ཅིག་ལ་ཆ་མཚོན་ན་ཐེབས་ཆག་ང་འདྲ་བ་དཔེ་ཡང་ན་ནག་པ་དཔེ་དེ་འདྲ་ཅིག་ལ་ཆ་མཚོན་པ་ནས་ལས་མཚམས་མཚམས་དཔེ་ཆ་བཀོད་འདུག་བ། དོགས་པ་དེ་ཚོ་འདྲ་བལྟས་དེ་སྐྱེས་བསྡད་ཀྱི་ཡོད་རེད། ཨ་ནི་མཚམས་མཚམས་རྒན་རིན་པོ་ཆེ་བཞུགས་དུ་ཡོད་རོགས་བྱས་ན་བསམ་ས་ཨ་ནི་དྲན་གྱི་འདུག་བ། ཨ་ཙི་རྒན་རིན་པོ་ཆེ་བཞུགས་དུ་ཡོད་རོགས་བྱས་ན། དགའ་ལྡན་ནས་མར་འབྲས་སྤུངས་ལ་མར་ཁྱུག་ཙམ་བཅར། ཨ་ནི་དེ་གའི་བཀའ་འདྲི་དེ་གའི་ཞུས། ཨ་རྒན་རིན་པོ་ཆེ་གིས་འདི་འདྲས་རེད་འདི་འདྲས་རེད་འདི་འདྲས་འདི་འདྲས་རེད་ཟེར་ནས་གསུང་གི་རེད། ཨ་ནི་ཡང་ལྷོད་ལྷོད་བྱས་ནས་ཡར་ལོག་ཡོང་། ད་ད་དུང་ནོར་ནས་ལས་སོ་སོའི་ད་ག་རང་རེད་དྲིན་ལྡན་ལས་སོ་སོའི་ད་ག་རང་ད་སྔོན་མ་ངས་ཟེར་ཡ་དེ་རེད། ད་ལྟ་སྡིངས་ཆ་དེའི་ནང་ལ་དོན་ཚར་བའི་གཞུག་གུ་ནོར་གྱི་ཡོད་ནའི་འཁྲབ་རྒྱུ་རེད། འགྲིག་གི་ཡོད་ནའི་འཁྲབ་རྒྱུ་རེད་མ་གཏོགས་ད་སྐད་ཆ་དྲི་ས་ཡོད་མ་རེད། སུ་གང་ཡོད་མ་རེད་ད། རྩ་བའི་གནས་སྟངས་ལ་བསམ་བློ་བཏང་དུས་ད་སྐྱོ་པོ་ཞེ་པོ་ཆགས་ཏེ་དངོས་གནས་སྐྱོ་པོ་ཞེ་པོ་ཆགས་ཏེ་དངོས་གནས་ཀྱི་དཔེ་ཆ་ཡག་ཚད་རེ་བལྟས་རྗེས་ཁྱེད་རང་ཚོ་ལ་དཔག་པའི་དོགས་པ་གཅིག་ཡོད་རེད་པ། ང་ཚོ་དཔེ་ཆ་ལྟ་མཁན་ལ་ང་ཚོ་དཔེ་ཆ་ལྟ་མཁན་ལ་དཔག་པའི་དོགས་པ་གཅིག་ཡོད་རེད་པ། རིམ་པས་རིམ་པས་རིམ་པས་ཡག་ཚད་ཡག་ཚད་རེ་ཞུས་དུས་ད་ངའི་དོགས་པ་ད་ག་དོགས་པ་ཐེབས་ཆག་དེ་འདྲ་རེད་ད། ཁ་མེད་ཆོག་དེ་འདྲ་རེད། རེད་ད་བཀའ་འདྲི་ཞུ་ས་ཡོད་མ་རེད། ཉི་མ་རྒན་རིན་པོ་ཆེ་ཞལ་བཞུགས་པའི་སྐུ་མདུན་ལ་ཡང་རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལ་བཀའ་འདྲི་ཞུ་ས་ཡོད་རེད། རྒན་རིན་པོ་ཆེ་ཞལ་བཞུགས་དུས་དང་ཟླ་བ་གཅིག་དཔེ་ཆ་ཁྲིད་ཨ་ནི་དཔེ་ཆའི་ནང་ལ་ཡང་གཅིག་སེ་ཁག་པོ་དེ་འདྲ་དང་དོགས་པ་དེ་ཚོ་བསམ་བློ་ཏོག་ཙམ་བཏང་བྱས་དོགས་པ་དེ་ཚོ་ཏོག་ཙམ་སླེབས་དུས་ཡང་འདྲ་འབྲས་སྤུངས་ལ་མར་བཅར། རྒན་རིན་པོ་ཆེ་སྐུ་མདུན་ལ་ཡང་དོགས་པ་དེ་གས་ཞུས་ཨ་ནི་ཡང་ལྷོད་ལྷོད་བྱས་ཡར་ལོག་ཡོང་། ད་རྗེ་རིན་པོ་ཆེ་སྐབས་དེ་དུས་དེ་འདྲ་ཞིག་ཕེབས་བསྡད་ཡོད་ད་རྟོགས་པ་མཐོ་པོ་དེ་ཙམ་ཞིག་ཕེབས་བསྡད་ཡོད་རེད། ད་གཞུག་གུ་དོགས་པ་དེ་ཚོ་འདི་གའི་སྒང་ག་ཨ་ནི་རྗེ་བཙུན་འཇམ་དབྱངས་ཀྱིས་སེལ་བ་བྱས། ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱས། འདུག་བྱས་བྱས་སེལ་ཞིག་ཀྱོག་ད་ཚ་བས་གདུང་བའི་གང་ཟག་གཅིག་ལ་ཡང་ཟླ་བ་ཤར་སོང་ན་ཨ་ནི་ཁོ་བསིལ་ཁུག་འགྲོ་གི་ཡོད་རེད་པ། ཚ་བ་ཆེན་པོ་ཞེ་པོ་ཅིག་ཡོད་སའི་ལུང་པ་དེ་འདྲ་ལ་དཔེར་ན་རྒྱ་གར་སོང་ཚེ། ད་རྒྱ་གར་ལ་ཡང་གཙང་དག་གི་གཡས་གཡོན་དུ་ད་ཧ་ལས་པའི་ཚ་བ་ཆེན་པོ་རེད། ད་ཉི་མའི་གུང་ལ་ད་ཕལ་ཆེར་ད་ཨ་ར་མ་བདེན་པ་ལྟ་བུ་ཅིག་གི་ཚ་བ་ཆེན་པོ། ཨ་ནི་དགོང་དག་བསིལ་དེ་མར་ཅིག་ཁུག་ཟླ་བ་དེ་ཚུར་ཤར་སོང་ཨ་ནི་སྐྱིད་པོ་ཞེ་པོ་ཅིག་ཨ་ནི་ཅིག་མར་ཕྱི་ལོགས་ལ་ཐོན་ནས་སྐྱིད་པོ་ཅིག་ད་ཉི་མའི་གུང་ལ་འགུལ་སྐྱོད་རྒྱབ་ནས་ལ་རྒྱག་མ་ཐུབ་པ་ལྟ་བུ་ཅིག་གི་ཚ་བ་ཆེན་པོ་ཡོད་དུས་ཨ། ད་ཚ་བས་གདུང་བའི་མི་གཅིག་ལ་ཡང་ཟླ་བ་ཤར་སོང་ནས་བསིལ་ཁུག་བྱས་ཁ་ཚུར་ཡང་ཅིག་སྐྱིད་པོ་ཆགས་ནས་བཞིན་བྱས་ནས་དོགས་པ་ཐེ་ཚོམ་དང་དཔེ་ཆའི་དཀའ་གནད་དེ་གི་གདུང་དེ་གི་དེ་གི་ལ་ཡང་རྗེ་བཙུན་འཇམ་དབྱངས་དང་དེ་འདྲའི་བཀའ་དྲིན་ཡང་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་གསུང་དེ་གི་མ་བསམ་བློ་བཏང་ནས་ད་ང་ཚོ་དེའི་བསམ་བློ་ཅིག་བཏང་སྟངས་ཅིག་འདུག་ག་ཆོས་ཤེས་མ་ཤེས་ཀྱི་དོགས་པ་དེ་ཚོ་མང་པོ་ཞིག་སླེབས་ཡོང་པའི་ཁ་ཐུག་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཁོ་རང་ལ་བརྟེན་བྱས་དོགས་པ་སེལ་སོང་ཞེས་འདི་གསུངས་སོང་བ། ད་ང་ཚོས་འོ་ད་ག་རང་ད། ཤེས་ཀྱི་མི་འདུག་ན་ཁོ་རང་སྡུག་གི་རྒྱག་རྒྱུ་རེད་མ་གཏོགས་གཅིག་གིས། དེ་ཤེས་ཀྱི་མི་འདུག་ན་གཞན་དག་ཅིག་ལ་བརྟེན་བྱས། དཔེ་ཆའི་དོན་དག་བསམ་བློ་བཏང་བྱས་ཤེས་ཀྱི་མི་འདུག་ན་དོན་དག་དེ་གཅིག་ཨིན་ཇིའི་སློབ་ཚན་གྱི་བཟོ་འདྲ་རྒྱ་ཡིག་སློབ་ཚན་ཅིག་ལ་ཅིག་བལྟས་བྱས། སྒྲུང་གི་བཟོ་འདྲ་ཅིག་གེ་སར་གྱི་སྒྲུང་གི་བཟོ་འདྲ་ཅིག་ད། ཆུ་ངོགས་གཏམ་རྒྱུད་ཀྱི་བཟོ་འདྲ་ཅིག་བལྟས་བྱས། ལམ་རིམ་གོ་གི་མི་འདུག་ན་ཆུ་ངོགས་གཏམ་རྒྱུད་བལྟས་བྱས་གོ་ཡག་གི་ཐབས་ཤེས་བསྟེན་ཡག་བཟོ་འདྲ་འདི་བྱས་ཡོང་པར་ད། གདུང་ལས་ཟླ་ཟེར་ཤིན་ཏུ་དམན་བྱས། ད་འདི་རབ་བྱེད་23པ་དེ་འདྲ་ད་84པ་དེ་འདྲ། ད་འདི་རབ་བྱེད་24པ་དེ་འདི་ཤོ་ལོ་ཀ་གཅིག་རེད། དེ་ལྟར་རྨད་དུ་བྱུང་བ་ཡི་ལུགས་བཟང་འདི་ཡང་མི་མཁས་པའི་སྐྱེས་བུས་བལ་བ་འཛག་བཞིན་དུ་རྣམ་པ་ཀུན་ཏུ་འཛིན་པར་བྱེད། ད་འདི་མི་མཁས་པའི་སྐྱེས་བུས་ལུགས་བཟང་པོ་དེ་དཀྲུགས་སོ་ཟེར་ནས་འོ་ད་དེ་ཟེར། སྟོང་རྟེན་འབྱུང་གཅིག་གྲོགས་གཅིག་ཏུ་ཤར་ཚུལ་གྱི་ལུགས་བཟང་པོ་དེ་སྐྱེ་བོ་མི་མཁས་པས་དཀྲུགས་སོ་ཟེར། མཁས་བླུན་འདྲ་མ་འདྲ་ཅིག་གིས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལུགས་སྲོལ་ཡག་པོ་དེ་དཔེ་དེ་དཀྲུགས་སོ་ཟེར་ནས་བསྟན་པ་དཔེ་བཤིག་སོ་ཟེར་ནས་འོ་ད་དེ་རེད་ཟེར་དེ་གྱུར་ད། དེ་ལྟར་རྨད་དུ་བྱུང་བ་ཡི་ལུགས་བཟང་ཞེས་ད་རྨད་དུ་བྱུང་བའི་ལུགས་བཟང་དེ་ག་རེ་ཟེར་ན། སྟོང་པ་རྟེན་འབྱུང་གི་དོན་དང་། རྟེན་འབྱུང་སྟོང་པའི་དོན་དུ་བཤད་པ་ཞེས་བྱ་ལུགས་བཟང་དེ་རེད། དེ་སྐྱེ་བོ་མི་མཁས་པའི་དོན་དུ་དཔེ་བལ་བ་འཛག་ནང་བཞིན་བྱས་ནས་རྣམ་པ་ཀུན་ཏུ་དཀྲུགས་སོང་གསུངས་པ་ད། ད་བལ་བ་འཛག་ཟེར་ན། ང་ཚོ་ཤོད་སྟངས་དེ་རེད་རྩམ་པའི་ག་ས་ག་ལ་ཚུར་འཛིང་དུས་ཡ། ག་ས་ག་ལ་ཕར་ཚུར་གཅིག་དཀྲིག་གོ་ཐེབས་དུས་ཡ་ཅི་ལ་ཡ། བལ་བ་འཛག་ད་འདོ་བ་ཚོས་ག་རེ་ཟེར་ན་ང་ཚོའི་ལུང་པ་ལ་ཡ། ཏེ་ལེ་སྒྲོལ་མ་ན་ཟེར་གི་རེད། ག་ས། བྱི་བོའི་ཐག་ཟེར་ཟེར་གི་མེད་པས། ག་ས་ག་ལ་དྲི་ཐག་འཁོར་དུས་ཡ་ཅིག་རྩ་ཤོར། གྲོང་གསེབ་ལ་ཡོད་རེད་དེ། འོ་དེ་ལ་བལ་བ་འཛག་ས། ད་དཔེ་ཆོས་དཔེ་དེ་འོ་དེ་ལ་བཟོས་སོང་དཔེ་སི་ལིང་པི་ལིང་ཡག་པོ་བཟོས་ཆེ། འོ་འདྲ་བཟོས་སོང་ཟེར་ནས།